བོད་ནང་རྒྱ་ནག་གཞུང་གི་དྲག་པོའི་བཙན་གནོན་འོག་ལ་བོད་མི་མང་པོ་ཅིག་འདུག་གར་སོང་ཆ་མེད་དུ་འགྲོ་གི་ཡོད་རེད། དེ་དག་ལས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོའི་འཕེལ་རྒྱས་ལྟེ་གནས་ཁང་གིས་གནས་ཚུལ་ཤེས་རྟོགས་ཆོག་པར་གཞིགས་པ་ཡིན་ན། ཕྱི་ལོ་1990་ནས་བཟུང་བོད་མི་ཆབ་སྲིད་བཙོན་པ་3000་ལྷག་འདུག་གར་སོང་ཆ་མེད་དུ་གྱུར་བ་གནས་ཚུལ་ཤེས་རྟོགས་ཐུབ་འདུག་ཕྱི་ལོ་1995་ལོ་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་ཡོད་རེད། ངོས་འཛིན་མཛད་ནས་ཉིན་གྲངས་གསུམ་ལས་མ་སོང་བར། རྒྱ་ནག་གཞུང་གིས་ཆུང་སྲིད་རིན་པོ་ཆེ་མཆོག་དང་ཡབ་ཡུམ་སྐུ་འཁོར་དང་བཅས་པ་གར་སོང་ཆ་མེད་དུ་བཏང་ནས་ད་ཆ་མི་ལོ་29་ལྷག་འགྲོ་གི་ཡོད་པ་རེད། སྐབས་དེ་དུས་ཆུང་སྲིད་རིན་པོ་ཆེ་མཆོག་ཡིན་པ་ཡིན་ན། དགུང་ལོ་6་ལས་སོན་ཡོད་མ་རེད། སོང་ཙང་སྐབས་དེ་དུས་རྒྱལ་སྤྱིའི་ནང་ལོགས་ལ་ཡ་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དེ་འདུག་ཆགས་བསྡད་ཀྱི་ཡོད་རེད། འདི་ལོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་ཆེན་པོ་མཆོག་དགུང་གྲངས་35་ལ་ཕེབས་འདུག་ཡོད་རེད། དུས་སྐབས་འདི་ལ་ཡ་བོད་མི་དང་བོད་དོན་རྒྱབ་སྐྱོར་བ་དང་ནང་བཞིན། ནང་པའི་སྤྱི་ཚོགས་ཁྱོན་ཡོངས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་དང་སྦྲགས་བྱས། རྒྱལ་སྤྱིའི་སྤྱི་ཚོགས་ལ་ཡ་རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གང་མྱུར་གློད་གྲོལ་ཡོང་བའི་ཞུ་སྐུལ་རིམ་པ་གནང་བསྡད་ཀྱི་ཡོད་རེད། དེ་རིང་ང་ཚོའི་ལས་རིམ་འདིའི་ཐོག་ལ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་མཁན་པོ་སྐྱབས་རྗེ་གཟིགས་རྒྱབ་རིན་པོ་ཆེ་མཆོག་ལ། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གློད་གྲོལ་ཡོང་ཐབས་ཀྱི་ཞུ་གཏུག་སྤེལ་ཕྱོགས་རེད། ད་ག་ནང་བཞིན་རྒྱལ་སྤྱིའི་སྤྱི་ཚོགས་ནས་ཡ་ལན་གནང་ཕྱོགས་རེད། ད་ག་ནང་བཞིན་མུ་མཐུད་ནས་ལས་འགུལ་སྤེལ་དགོས་པའི་གནད་འགག་སོགས་ཀྱི་སྐོར་ལ་ཡ་བཀའ་འདྲི་ཁག་ཅིག་ཞུ་གི་ཡིན། རིན་པོ་ཆེ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དང་ཐོག་དེ་ལ་རིན་པོ་ཆེ་ལགས་ནས་ད་ང་ཚོ་ལ་དུས་ཚོད་བཏང་གནང་བ་ལ་ཡ་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི། རིན་པོ་ཆེ་ལགས་བཀའ་འདྲི་ཞུ་ཡ་ཐོག་མ་དེ་ལ་ད། པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་བྱུང་རིམ་རེད། ད་ག་ནང་བཞིན་པཎ་ཆེན་ཞེས་པའི་མཚན་གནས་འདིའི་སྐོར་ལ་ཡ། ངོ་སྤྲོད་ཞིག་གནང་རོགས་གནང་ཞུ། ལགས་སོ། ད་ལྷ་དང་བཅས་པའི་འགྲོ་བ་ཡོངས་ཀྱི་མ་འདྲིས་པའི་རྩ་ཤེས་ཆེན་པོ། བཀའ་དྲིན་གསུམ་ལྡན་གྱི་བདག་གི་མཁན་རིན་པོ་ཆེ། ཨ་ནི་རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་ས་གསུམ་དབང་བསྒྱུར་མཚུངས་པ་མེད་པའི་དེད་དཔོན་བཟང་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ད་རིང་ང་རང་ཚོ་གཞུང་འབྲེལ་གྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཡ་ཨ་ནི་འཚམས་འདྲི་ཞུ་གི་ཡོད། ཐོག་མ་དེ། ད་དེ་ནས་ད་ལྟ་སྲིད་སྒྲུབ་ལགས་ཀྱིས་འདུག་སེ་བཀའ་འདྲི་གནང་བ་དེ་བྱས་པ་ཡིན་ན། པཎ་ཆེན་སྐུ་ཕྲེང་ཨ་ནི་རིམ་བྱོན་གྱི་ད་རིམ་པ་བྱུང་རིམ་དང་པཎ་ཆེན་ཞེས་པའི་མཚན་གནས་དེའི་སྐོར་ལ་ཡང་བཀའ་འདྲི་གནང་བ་རེད། དེ་འདྲ་ཡིན་དུས་ད་པཎ་ཆེན་སྐུ་ཕྲེང་རིམ་བྱོན་དེ་སྤྱིར་བཏང་གསུང་སྲོལ་ལ་མི་འདྲ་བ་གཉིས་ཡོང་གི་འདུག་ཨ་ནི། ད་བཅོམ་ལྡན་འདས་ཞལ་བཞུགས་དུས་འཕགས་པ་རབ་འབྱོར་ནས་བརྩིས་པའི་གི་ཨ་ནི་གསུང་གཅིག་དང་། ཨ་ནི་མཁས་གྲུབ་ཐམས་ཅད་མཁྱེན་པ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྲས་ཀྱི་ཐུ་བོ་ཨ་ནི་མཁས་གྲུབ་ཐམས་ཅད་མཁྱེན་པ་ནས་བཟུང་སྟེ་བརྩི་ཚུལ་མི་འདྲ་བ་གཉིས་དེ་འདྲ་ཅིག་ཡོང་གི་འདུག་བྱས་ཙང་དེའི་ནང་ནས་ད་འཕགས་པ་རབ་འབྱོར་ནས་བརྩིས་པ་ཡིན་ན་ཨ་ནི་སྐུ་ཕྲེང་དང་པོ་དེ་འཕགས་པ་རབ་འབྱོར་བྱས། དེ་ནས་རིགས་ལྡན་གཅིག་འཇམ་དཔལ་གྲགས་པ་བྱས། དེ་ནས་ང་རང་ཚོ་དབུ་མ་པའི་ད་དབུ་མ་པའི་ཤིང་རྟའི་ནི་སྲོལ་འཛིན་ཞུས་ན་རེད། ད་མདོ་སྡེ་དབུ་མ་པའི་ནང་ནས་ཐལ་རང་གཉིས་ཀྱི་ནང་ནས་རང་རྒྱུད་པ། རང་རྒྱུད་པའི་ནང་ནས་མདོ་སྡེ་སྤྱོད་པའི་དབུ་མ་རང་རྒྱུད་པའི་ཤིང་རྟའི་སྲོལ་འཛིན་སྲོལ་འབྱེད་རེད། སྤྱིར་བཏང་གི་ཆ་བ་ཡིན་ན་དབུ་མ་པའི་ཤིང་རྟའི་སྲོལ་འཛིན་མཁན་ལྟ་བུ། དེའི་ཆ་ནས་ཨ་ནི་སློབ་དཔོན་ལེགས་ལྡན་འབྱེད། དེ་ག་ནང་བཞིན་ཨ་ནི་འོ་ད་དེ་ག་ནང་བཞིན་ཨ་ནི་དབུ་མ་པའི་སྲོལ་འཛིན་མཁན་རིགས་པའི་ཁོར་ཡུག་འོ་དེ་ག་ནང་བཞིན་ཨ་ནི་ད་སེམས་ཙམ་པའི་གི་ཤིང་རྟའི་སྲོལ་འཛིན་ཁོངས་ལ་ཡ་དུ་གསུང་སྲོལ་ཡོད་རེད། བྱས་ཙང་སློབ་དཔོན་དཔལ་ཆོས་ཀྱི་གྲགས་པ་རེད། ཨ་ནི་དེ་ནས་སློབ་དཔོན་ལྷ་ཞབས་གཉིས་ཟེར་དུས་ཨ་ནི་རྣམ་འགྲེལ་གྱི་འགྲེལ་བ་ད་གྲགས་ཆེ་ཤོས་འོ་ད་བརྩི་གི་ཡོད་རེད། དེ་ཡིན་དུས་སློབ་དཔོན་ལྷ་དབང་བློ་བྱས་འདུག་བྱས་བྱས་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཨ་ནི་སྐུ་ཕྲེང་རིམ་བྱོན་གསུང་སྟངས་གཅིག་དེ་འདྲ་ཞིག་ཡོང་གི་འདུག་ད་དེ་ནས་སྐུ་ཕྲེང་རིམ་བྱོན་གསུང་སྟངས་གཅིག་ལ་ཡ་ད་ལྟ་མཁས་གྲུབ་ཐམས་ཅད་མཁྱེན་པ་ད། མཁས་གྲུབ་ཐམས་ཅད་མཁྱེན་པ་ཨ་ནི་སྐུ་ཕྲེང་དང་པོ་བྱས། དེ་ནས་ཨ་ནི་བསོད་ནམས་ཕྱོགས་གླང་རེད། ཨ་ནི་དེ་ནས་དབེན་ས་པ་བློ་བཟང་དོན་གྲུབ་བྱས། དེ་ནས་སྐུ་ཕྲེང་བཞི་པ་དེ་པཎ་ཆེན་བློ་བཟང་ཆོས་རྒྱན་བྱས། རེད་བ། ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱན་བྱས། དེ་ནས་པཎ་ཆེན་བློ་བཟང་ཡེ་ཤེས། ཨ་ནི་པཎ་ཆེན་དཔལ་ལྡན་ཡེ་ཤེས། དེ་ནས་པཎ་ཆེན་བསྟན་པའི་ཉི་མ། དེ་ནས་པཎ་ཆེན་བསྟན་པའི་དབང་ཕྱུག་དེ་ག་ནང་བཞིན་ཨ་ནི་པཎ་ཆེན་ཆོས་ཀྱི་སྐུ་ཕྲེང་དགུ་པ་དེ་པཎ་ཆེན་ཆོས་ཀྱི་ཉི་མ་བྱས། ཨ་ནི་སྐུ་ཕྲེང་10་པ་དེ་པཎ་ཆེན་ཆོས་ཀྱི་རྒྱལ་མཚན། དེ་ནས་ད་ལྟའི་ཆ་ལ་སྐུ་ཕྲེང་11་པ་དེ་ཨ་ནི་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་འོ་ད་འདུག་བྱས་བྱས་གསུང་ཚུལ་མི་འདྲ་བ་འདུག་གཉིས་གསུང་གི་ཡོད་རེད། ད་ད་ལྟའི་ཆ་ལ་སྐུ་ཕྲེང་11་པ་བརྩི་སྟངས་དེ་མཁས་གྲུབ་རིན་པོ་ཆེ་ནས་བརྒྱུད་པའི་བརྩི་སྲོལ་དེའི་ཐོག་ནས་བརྩི་གནང་གི་ཡོད་རེད། ཞུ་ཡ་ཅིག་དེ་ཡིན། དེ་ནས་པཎ་ཆེན་ཞེས་པ་དེ་སྤྱིར་བཏང་པཎ་ཆེན་ཟེར་ཡ་དེ་པཎྜི་ཏ་ཆེན་པོ་ཞེས་པའི་མཚན་དོན་ལ་ཡང་གོ་དགོས་ཡ་གནང་གི་འདུག་བ། བྱས་ཙང་དེ་པཎྜི་ཏ་ཆེན་པོ་ཟེར་ད་དེ་མཚན་གནས་དེ་ཏོག་ཙམ་ཅིག་ད་ལྟའི་ཆ་ལ་པ་ ཐོབ་ཐང་འདྲ་པོ་ཅིག་ཞུས་པ་ཡིན་ན་མ། དེ་ཨ་ནི་རྒྱལ་མཆོག་སྐུ་ཕྲེང་དང་པོ་རྗེ་དགེ་འདུན་གྲུབ་པ་དེ་ཨ་ནི་ཅིག་སློབ་གཉེར་གནང་པའི་སྐབས་སུ་ལ་ཡང་ཨ་ནི་འཆད་རྩོད་རྩོམ་གསུམ་དང་ཐོས་བསམ་སྒོམ་གསུམ་ལ་དཔེ་རིམ་གྱིས་མཁས་པའི་གི་གྲགས་པ་ཕྱོགས་བཅུར་རྒྱས་པའི་སྐབས་སུ་ལ་ཡང་ཨ་ནི་མགོན་པོ་གུར་གྱི་ཨ་ནི་མགོན་པོ་གི་ཨ་ནི་ཡང་ག་རེ་ཞུ་དགོས་རེད། ཨ་ནི་རྗེ་དགེ་འདུན་གྲུབ་ལ་ཡང་ཨ་ནི་ཁྱེད་རང་ཨ་ནི་དཔེ་པཎྜི་ཏ་ཆེན་པོ་ཞིག་རེད་ཟེར་བྱས་བྱས། ཨ་ནི་དེ་ཡིན་དུས་ཁྱེད་རང་གིས་ཨ་ནི་དཔེ་ག་རེ་ཟེར་དགོས་རེད། གཞུང་ཆེན་སྒང་ལ་ཨ་ནི་འཆད་རྩོད་རྩོམ་གསུམ་ལ་ཡང་ཞེ་པོ་ཅིག་མངའ་བརྙེས་པ་ཡོང་ཡོང་དུས། ད་ནི་ཁྱེད་རང་དཔེ་པཎྜི་ཏ་ཆེན་པོ་ཅིག་ཡིན་པ་ཡིན་ཙང་ང་ལ་ཡང་བསྟོད་པ་ཅིག་རྩོམ་ཤོག་ཟེར་བྱས་བྱས། འོ་དེ་འདྲས་ཅིག་གསུངས་བྱས། དེ་ནས་བཟུང་སྟེ་ཨ་ནི་རྗེ་དགེ་འདུན་གྲུབ་ལ་ཡང་ཨ་ནི་པཎ་ཆེན་དགེ་འདུན་གྲུབ་ཟེར་བྱས་བྱས་འདུག་སེ་བྱས་ནས་བྱུང་བ་ལྟ་བུ་དེ་འདྲས་ཅིག་རེད་ཤག་དེ་ནས་རྗེ་དགེ་འདུན་གྲུབ་ད་དེ་འདྲས་ཡིན་དུས་དེ་ནས་བཟུང་སྟེ་ད་གདན་ས་བཀྲ་ཤིས་ལྷུན་པོའི་གི་གདན་རབས་དེ་རེད་བ། གདན་རབས་རིམ་པས་ཀྱི་ཨ་ནི་འདུག་སེ་གདན་ས་བཀྲ་ཤིས་ལྷུན་པོའི་གི་མཁན་རབས་དང་གདན་རབས་གཉིས་ཁ་ཁ་བརྩིས་གནང་གི་འདུག་གདན་རབས་ཞུས་པ་དེ་གདན་ས་བཀྲ་ཤིས་ལྷུན་པོའི་གི་བསྟན་བདག་ད་རྗེ་དགེ་འདུན་གྲུབ་ནས་བཟུང་སྟེ་པཎ་ཆེན་བཟང་པོ་བཀྲ་ཤིས་བྱས། ཨ་ནི་དེ་ནས་པཎ་ཆེན་ལུང་རིགས་རྒྱ་མཚོ་བྱས། ཨ་ནི་དེ་ནས་པཎ་ཆེན་ཡེ་ཤེས་རྩེ་མོ། འོ་ད་འདུག་སེ་བྱས་བྱས་གདན་རབས་ཀྱི་བརྒྱུད་པ་དེ་འདུག་སེ་བྱས་བྱས། ཨ་ནི་དེ་གདན་ས་བཀྲ་ཤིས་ལྷུན་པོའི་གི་གདན་རབས་རིམ་པ་ལ་ཡང་ཨ་ནི་འདུག་སེ་བྱས་བྱས་པཎ་ཆེན་ཞེས་པའི་མཚན་བྱུང་སྟངས་དེ་འདུག་སེ་ཡིན་ས་རེད་ལ། དེ་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཨེར་ཏེ་ནི་ཆོས་ཀྱི་རྒྱལ་མཚན་མཆོག་ཡིན་པ་ཡིན་ན། བོད་བསྟན་སྲིད་ཀྱི་དོན་དུ་མཛད་རྗེས་རླབས་ཆེན་པོ་སྐྱོང་མཁན་ཅིག་རེད་ལ། བློས་གཏོང་ཡང་ཧ་ཅང་ཆེན་པོ་ཞིག་གནང་མཁན་རེད། སོང་ཙང་གཟིགས་མོ་ཡོངས་ལ་ཡང་དྲན་སྐུལ་གྱི་ཚུལ་དུ་ཡང་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་མཆོག་གི་མཛད་རྗེས་སྙིང་བསྡུས་ཤིག་ཏུ་གསུང་ཐུབ་ན། ལགས་སོ། ད་དེ་པཎ་ཆེན་སྐུ་ཕྲེང་10པ་ཆོས་ཀྱི་རྒྱལ་མཚན་འདྲ་པོ་ཅིག་ཆགས་པ་ཡིན་ན་1938ལ་ཡ་སྐུ་འཁྲུངས་བྱས། ད་དེ་ནས་59འི་བར་ལ་ཡ་འདུག་སེ་མདོར་བསྡུས་ཅིག་ཞུས་པའི་དབང་དུ་བཏང་པ་ཡིན་ན། ཨ་ནི་1938ལོ་ལ་སྐུ་འཁྲུངས། ཨ་ནི་དེ་ནས་1952ལོ་ལ་ཡ་ཨ་ནི་རྒྱལ་མཆོག་ཡབ་སྲས་གཉིས་ཐོག་མར་ཨ་ནི་ལྷ་ས་ལ་མཇལ་འཕྲད་ཞལ་འཛོམས་འདུག་སེ་བྱུང་བསྡད་པ་དེ་འདྲ་ཅིག་རེད་ཤག་དེ་ནས་1954ལོ་ལ་ཡང་ཨ་ནི་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཨ་ནི་རྒྱ་ནག་ལ་ཡང་ཨ་ནི་མཉམ་དུ་འདུག་སེ་གཟིགས་སྐོར་ལ་ཕེབས་ཡག་དང་། དེ་ནས་1956ལོ་ལ་ཨ་ནི་རྒྱ་གར་ལ་ཡང་རྒྱ་གར་གཞུང་གི་ཨ་ནི་སྐུ་མགྲོན་གྱི་ཚུལ་དུ་རྒྱལ་མཆོག་ཡབ་སྲས་རྣམ་གཉིས་འདུག་སེ་ཕེབས་བྱས་འདུག་སེ་བྱས། དེ་ནས་1960ཐམ་པའི་ལོ་ལ་ཡང་ཨ་ནི་ད་ཅིག་བོད་ས་ཡོངས་ལ་ཡ་ཨ་ནི་ད་59ལོ་ལ་ཡ་ཨ་ནི་དུས་འགྱུར་བྱུང་བྱས། ཨ་ནི་ཅིག་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཉམས་ཆག་ཆེན་པོ་ཞེ་དྲག་ཕྱིན་པ་རེད། བྱས་ཙང་འདི་ཕྱིན་ཚར་བའི་རྗེས་ལ་ཡ་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པ་ཆེན་པོ་མཆོག་1960ལོ་ལ་ཡ་ཨ་ནི་གནས་སྐོར་ལ་ཡ་གནས་གཟིགས་ལ་ཡ་བོད་ས་ཡོངས་རྫོགས་ལ་ཡ་འདུག་སེ་གནས་སྐོར་ལ་ཕེབས་པའི་སྐབས་སུ་ཨ་ནི་ག་རེ་ཞུ་དགོས་རེད། ད་ཅིག་ང་རང་ཚོ་བོད་ཀྱི་ཆོས་དང་མདོ་དབུས་ཁམས་གསུམ་ནང་ལ་ཡང་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པའི་ཐོག་ལ་ཡང་ཉམས་ཆག་ཤུགས་ཆེན་པོ་ཅིག་བྱུང་བ་འདི་གཟིགས་ཡོང་དུས་ཨ་ནི་ག་རེ་ཞུ་དགོས་རེད། ཨ་ནི་ཐུགས་ཀྱིས་མ་བཟོད་ནས་ཨ་ནི་1962ལོ་ལ་ཡང་ཨ་ནི་ཡིག་འབྲུ་ཁྲི་བདུན་ལ་སོགས་པ་མཛད་ནས་ཨ་ནི་བོད་རྒྱ་ནག་གཞུང་ལ་ཡང་ཞུ་གཏུག་ཟེར་ནས་རེད། ད་ང་རང་ཚོ་ཅིག་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཉམས་ཆག་ཆེན་པོ་ཞིག་ཕྱིན་པ་དེ་ཨ་ནི་དཔེ་ཐུགས་སེམས་ཀྱིས་མ་བཟོད་པའི་ཐོག་ནས་ཨ་ནི་རྒྱ་ནག་གཞུང་ལ་གདོང་ཐུག་སྟེ་ཨ་ནི་དཔེ་ཅིག་ཞུ་གཏུག་གི་རིམ་པ་འདུག་སེ་གནང་། ཨ་ནི་1964ལོ་དེ་ལ་ཡང་ཨ་ནི་64ལོ་དེ་ལ་ཡང་ཨ་ནི་དབུ་བརྙེས་ཕོག་པ་རེད་པ། ད་དབུ་བརྙེས་ཕོག་བྱས་དེ་ནས་1966རེད་པ། ལ་ནི་ཨ་ནི་ད་དེ་ནས་ཨ་ནི་གང་ལོ་ཕལ་ཆེར་ལོ་ངོ་9ལྷག་ད་10ལ་ཉེ་བ་དེ་འདྲའི་ཅིག་ཨ་ནི་ད་ཅིག་མུན་ནག་བཙོན་ནང་ལ་ཡང་བཞུགས་དགོས་བྱུང་བ་དང་། ད་ཐ་ན་ཨ་ནི་ཅིག་བཟང་བཙོན་གྱི་ཚུལ་དུ་བྱས་པ་ཡིན་ན་དགུང་ལོ་10 ག་རེ་ཟེར་དགོས་རེད། ལོ་གྲངས་10་15ལྷག་ཞུས་ན་ཨ་ནི་དེ་འདྲའི་ཅིག་ཨ་ནི་བཟང་བཙོན་དུ་བཞུགས་དགོས་པའི་གནས་སྟངས་དེ་འདྲའི་ཅིག་ཆགས་བསྡད་ཡོད་ས་རེད་ལ། དེ་ནས་བྱུང་བྱས་ད་མཐའ་མ་དེ་ཨ་ནི་བཙོན་གྲོལ་ཐོབ་ཚར་བའི་རྗེས་ལ་ཡང་ཨ་ནི་ཅིག་ག་རེ་ཞུ་དགོས་རེད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10པ་དེ་ད་ཨ་ནི་བཙོན་གྲོལ་ཐོབ་ཚར་བའི་རྗེས་ལ་ཡང་ཨ་ནི་མདོ་དབུས་ཁམས་གསུམ་ལ་ཞབས་ཀྱིས་བཅགས་ནས་ཨ་ནི་ཅིག་ཆོས་ཕྱོགས་ནས་ཨ་ནི་ད་ཆོས་ཕྱོགས་ནས་ང་རང་ཚོ་རྟེན་སྐུ་གསུང་ཐུགས་རྟེན་ལ་སོགས་པ་དེ་དག་དང་། དེ་ག་ནང་བཞིན་དགོན་པ་མང་པོ་ཅིག་རྩ་གཏོར་ཕྱིན་པ་དེ་དག་ཉམས་གསོ་གནང་ཡ་ལ་སོགས་པ་དང་། དེ་ག་ནང་བཞིན་ཨ་ནི་ཅིག་དགོན་པ་རིས་མེད་ཀྱི་དགོན་པ་མང་པོ་ཅིག་ཆོས་སྒོ་དཔེ་ཕྱེ་མ་ཐུབ་པ་དཀའ་ངལ་ཆེན་པོ་ཞེ་པོ་ཅིག་བྱུང་བསྡད་ཡོད་ས་རེད། བྱས་ཙང་དེའི་ཆོས་སྒོ་ཕྱེ་ཡ་དང་། དེ་ག་ནང་བཞིན་ཅིག་པེ་ཅིང་ནང་བསྟན་སློབ་གླིང་ཟེར་ཅིག་ནང་བསྟན་སློབ་གླིང་ཅིག་བསྐྱོན་འདུག་པ། ད་དེ་ལ་ཡང་ག་རེ་ཞུ་དགོས་རེད། ཆོས་བརྒྱུད་རིས་སུ་མ་ཆད་པའི་བླ་ཆེན་མང་པོ་ཅིག་ཚུར་གདན་འདྲེན་ཞུས་བྱས། ད་ཆོས་བརྒྱུད་རང་རང་སོ་སོའི་གི་དབང་ལུང་མན་ངག་རེད། ད་དེ་འདྲའི་གི་རིགས་དེ་མང་པོ་ཅིག་ཉམས་ཆག་ཕྱིན་པ་དེ་ཚོ་ལ་ཡང་ཨ་ནི་ཡང་གསོ་ཡག་གི་ཆེད་དུ་ཨ་ནི་དབང་ལུང་མན་ངག་ཉམས་པ་དེ་དག་ཡང་གསོ་བཅོས་གནང་ཡག་དང་། དེ་འདྲའི་གི་ཐོག་ལ་ཡང་ཅིག་བོད་ཀྱི་དེ་སྐབས་དེ་དུས་ཀྱི་ཨ་ནི་ཅིག་བླ་སྤྲུལ་རིས་མེད་ཀྱི་བླ་སྤྲུལ་མང་པོ་ཅིག་བསྡུ་སྐོང་གནང་། དེ་ག་ནང་བཞིན་མཁས་དབང་མང་པོ་ཅིག་ཡང་ཅིག་ག་རེ་ཞུ་དགོས་རེད། སྐད་ཡིག་གི་ཐོག་ནས་ཨ་ནི་མཁས་དབང་ཚེ་ཏན་ཞབས་དྲུང་རེད། ཨ་ལགས་དམུ་དགེ་བསམ་གཏན་ལ་སོགས་པ་དེ་དག་གི་རིག་གནས་སྐད་ཡིག་ཐོག་ལ་མཁས་དབང་རྣམ་པ་ཚོ་ཚུར་གདན་འདྲེན་ཞུས་བྱས་སྐད་ཡིག་དར་སྤེལ་གོང་འཕེལ་གཏོང་ཐབས་གནང་ཡག་ལ་བཀའ་སློབ་ལམ་སྟོན་ལ་སོགས་པ་དེ་འདྲའི་གནང་འདུག་ད་དེ་ག་ནང་བཞིན་ད་ཆོས་དེ་ག་ནང་བཞིན་ད་ཤེས་ཡོན་གྱི་ཐོག་ནས་ཞུས་པ་ཡིན་ན་སྤྱིར་བཏང་སྐད་ཡིག་གི་གོང་དུ་ཞུས་པ་ནང་བཞིན་རེད། ཨ་ནི་སློབ་གྲྭ་མང་པོ་ཅིག་ཨ་ནི་བོད་ཡིག་སྐད་ཡིག་རང་གི་གཙོ་བོ་འཛིན་དགོས་ཡག་དང་། ཨ་ནི་སྐད་ཡིག་མང་གི་ཐོག་ལ་ཡང་སློབ་གྲྭ་མང་པོ་ཅིག་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྦྱང་བརྩོན་སྤེལ་གསུམ་གནང་དགོས་ཡག་གི་ཐོག་ལ་ཡང་སློབ་གྲྭ་མང་པོ་ཅིག་གསར་དུ་ཕྱེ་གནང་ཡག་དེ་འདྲའི་ཅིག་བྱུང་ཡོད་ས་རེད། དེ་ནས་ད་ཅིག་ཁོར་ཡུག་གི་ཐོག་ལ་ཞུས་པ་ཡིན་ན་ད་ག་རེ་ཞུ་དགོས་རེད། ཡར་འབྲོག་གཡུ་མཚོ་ལ་སོགས་པ་དེ་དག་སྐབས་དེ་ལ་ཡང་རྒྱ་ནག་གཞུང་གིས་གློག་ཁང་ཆེན་པོ་བསྐྱོན་ཡག་དང་དེ་འདྲའི་གི་ཆུ་མཛོད་དང་དེ་འདྲའི་གི་རིགས་མང་པོ་ཅིག་བསྐྱོན་ཡག་འཆར་གཞི་ཡོད་ས་རེད་དེ། ཀུན་གཟིགས་རིན་པོ་ཆེ་གིས་རྒྱ་ནག་གཞུང་ལ་འདི་རྩ་བ་ཉིད་ནས་འགྲིག་ཐབས་མེད་པའི་གི་གནད་དོན་རབ་དང་རིམ་པ་ཞུ་གཏུག་གི་རིམ་པ་ལ་བརྟེན་ནས་འདི་ཚོ་ཡང་ཅིག་ང་རང་ཚོ་ཆུ་མཛོད་རེད། གློག་ཁང་ཆེན་པོའི་རིགས་དེ་ཚོ་ཁོར་ཡུག་ལ་གནོད་སྐྱོན་ཞེ་དྲག་ཐེབས་ཀྱི་ཡོད་པ་ཡིན་ཙང་དེ་ཚོའི་ཐོག་ལ་ཡང་ཨ་ནི་ཅིག་རྒྱ་ནག་གཞུང་གིས་ད་ཀུན་གཟིགས་རིན་པོ་ཆེ་གིས་གང་གསུངས་པ་དེ་ལ་ཡང་ཅིག་ཨ་ནི་ག་རེ་ཟེར་དགོས་རེད། མ་ཉན་ཐབས་མེད་འདྲ་ཅིག་བྱུང་བྱས་དེ་དག་གི་ཁོར་ཡུག་གི་ཐོག་ལ་རེད། དེ་ག་ནང་བཞིན་དཔལ་འབྱོར་གྱི་ཐོག་ལ་ཡིན་པ་ཡིན་ན་ཀུན་གཟིགས་རིན་པོ་ཆེ་གིས་ཨ་ནི་ག་རེ་ཞུ་དགོས་རེད། གངས་རྒྱན་ཀུང་སི་ཟེར་ཡ་ཅིག་དེ་འདྲའི་ཅིག་བཟོ་གྲྭ་ཅིག་བཙུགས་གནང་ཡོད་ས་རེད། ད་དེ་ལ་ཡང་ཅིག་ང་རང་ཚོ་བོད་ཀྱི་ཆོས་དང་རིག་གཞུང་གི་ད་བོད་ཀྱི་ཐུན་མོང་མ་ཡིན་པའི་རིག་གཞུང་ལག་རྩལ་དེ་འདྲའི་ཅིག་ལྷ་བྲིས་རེད། ཚེམ་བུ་རེད། གང་ཅིའི་ཐོག་ལ་དེ་འདྲའི་ཐུན་མོང་མ་ཡིན་པའི་ལག་རྩལ་ཡོད་པ་དེ་དག་གང་ག་ཡང་ཅིག་ཐུན་མོང་མ་ཡིན་པའི་ཁྱད་ཆོས་ཁྱད་ལས་པ་དེ་ཚོ་བསྡུ་སྐོང་བྱས་དེའི་ཐོག་ནས་ཨ་ནི་ཅིག་ང་རང་ཚོ་དཔལ་འབྱོར་ཏོག་ཙམ་འཚོལ་སྒྲུབ་བྱེད་ཡ་དང་དེའི་ཅིག་རིག་གཞུང་དེ་དག་མི་ཉམས་མཉམ་དུ་རིག་གཞུང་དེ་དག་མི་ཉམས་པ་ཡོང་ཡ་ཅིག་དང་། དེ་ག་ནང་བཞིན་ཨ་ནི་མུ་མཐུད་ནས་ཨ་ནི་ཅིག་དེའི་གི་དཔལ་འབྱོར་གྱི་ཨ་ནི་ཡོང་ཁུངས་དེ་མ་འོངས་པ་ལ་ཡང་ཨ་ནི་ཅིག་བོད་མདོ་དབུས་ཁམས་གསུམ་ལ་ཡང་ཨ་ནི་ཏོག་ཙམ་བྱས་བྱས་དཔལ་འབྱོར་གྱི་ཐོག་ལ་ཡང་འགྲོ་གྲོན་བཏང་གནང་ཡ་དང་དེ་འདྲའི་གི་ཐོག་ནས་ཅིག་ཆོས་རིག་གཞུང་སྐད་ཡིག་དཔལ་འབྱོར་གང་ཅིའི་ཐོག་ལ་ཧ་ལས་པའི་གི་ཀུན་གཟིགས་རིན་པོ་ཆེ་གིས་ཐ་ན་མཇལ་ཁ་ཡོང་པའི་སྐབས་སུ་ན་བཟའ་མཆོད་ཐང་ཡན་ཆད་ནས་ནི་ཅིག་བཀའ་བཀྱོན་ཕེབས་ཡ་ལ་སོགས་པ་དང་དེ་འདྲའི་གི་གནང་བྱས་ཞེ་པོ་ཅིག་ད་ང་ཚོ་གི་བཀའ་སློབ་རབ་དང་རིམ་པ་མཇལ་ཡ་ཡོད་རེད་བ། ཁ་སང་འཁྲུངས་སྐར་ནང་གསུངས་པ་ནང་བཞིན་ལས་ལ་བརྩོན་ཞིང་དཔའ་ངར་ལྡན་པའི་གི་བོད་མི་རིགས་ཀྱི་ནི་རིགས་རྒྱུད་ལ་གནོད་པའི་གི་ཤུལ་རྗེས་ཕྲ་མོ་ཙམ་ཡང་ངའི་མི་ཚེ་ནང་མི་འཇོག་པའི་དམ་བཅའ་བཞག་ཡོད་ཟེར། དེ་འདྲའི་གི་སྡོམ་ཚིག་ལ་སོགས་དེ་འདྲའི་བཀའ་སློབ་དཔེ་མི་སྲིད་པའི་སེམས་འགུལ་ཐེབས་པའི་གི་བཀའ་སློབ་མང་པོ་ཞེ་དྲག་བཀའ་སློབ་ལམ་སྟོན་ཕེབས། དེ་མིན་པ་ཞིང་འབྲོག་མང་ཚོགས་ལ་ཡང་དངོས་སུ་བཅར་བྱས་དེ་འདྲའི་གི་དཔེ་མི་སྲིད་པའི་སྐུ་ལས་ཞེ་དྲག་བསྐྱོན་ཡོད་པ་གི་ང་རང་ཚོ་དངོས་སུ་མཇལ་མྱོང་མཁན་རེད། ལོ་རྒྱུས་རེད། མང་པོ་ཅིག་ལ་ཡང་ཏོག་ཙམ་མཇལ་ཡ་ཡོད་པ་དེ་འདྲས་ཅིག་ཆགས་བསྡད་ཤག་དེ་ཡིན་དུས་མཐའ་མ་དེ་ལ་ཡང་ཨ་ནི་ཀུན་གཟིགས་རིན་པོ་ཆེ་གློ་བུར་དུ་ཨ་ནི་1989ལོར་རེད་བ། ཕྱི་ཟླ་དང་པོའི་གི་འོ་ད་ཚེས་28ཉིན་ཀ་དེ་ལ་ཡང་འདུག་སེ་དགོངས་པ་གློ་བུར་དུ་དགོངས་པ་རྫོགས་པའི་གི་གནས་སྟངས་དེ་འདྲས་ཅིག་བྱུང་བསྡད་ཡོད་རེད་བ། འོ་བྱས་ཙང་དེ་འདྲས་ཅིག་རེད་ཤག་ལགས། ལགས་སོ་ལགས། དེ་ནས་ད་ལྟ་གནམ་ལ་ཉི་མ་དང་ཟླ་བ་ས་ལ་རྒྱལ་བ་པཎ་ཆེན་རྣམ་གཉིས་ཞེས་ཡོངས་གྲགས་སུ་ད་རྒྱལ་བ་ཡབ་སྲས་གཉིས་རྣམ་གཉིས་ཀྱི་དབར་ལ་ཡང་ཐུན་མོང་མ་ཡིན་པའི་ད་འབྲེལ་འདྲིས་དང་ཐུགས་རྒྱུས་དང་ལྷག་པར་དུ་བླ་སློབ་ཀྱི་འབྲེལ་བ་དམ་ཟབ་ཅིག་ཡོད་པ་རེད། འདི་ཡང་བོད་བསྟན་སྲིད་ཀྱི་ཆེད་དུ་ཡང་གནད་འགག་ག་ཚོད་ཆགས་ཀྱི་ཡོད་རེད། འདིའི་སྐོར་ལ་ཅིག་བཀའ་འདྲི་ཞུ་དགོས་བསམ་སོང་། ལགས་སོ། ད་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བ་དེ་ཧ་ལས་པའི་གནད་འགག་ཅིག་ཆགས་ཀྱི་ཡོད་ས་རེད། བྱས་ཙང་ང་ཚོ་ད་ཆུང་དུས་ང་རང་རྒན་རིན་པོ་ཆེ་གི་ཆུང་ཆུང་སྐབས་དུ་དེ་འདྲས་ཅིག་ཐེངས་གཅིག་རེད། ང་ཚོ་ཐེངས་གཅིག་ལ་ཡ་མཚན་མོ་གཅིག་ལ་གློག་ཡོད་མ་རེད། དེ་དུས་ཞུན་མར་འདྲ་པོ་ཅིག་ཕབ་བྱས་དེ་གི་སྐབས་དུ་རྒན་ལགས་ཀྱིས་གཅུང་དོན་ཡོད་དོན་གྲུབ་ཀྱི་ལོ་རྒྱུས་དེ་གསུངས་གནང་སོང་། དེ་དུས་ཨ་ནི་གཅུང་དོན་ཡོད་དོན་གྲུབ་དེ་ཨ་ནི་ལོ་རྒྱུས་དེ་སྒྲུང་དེ་དགོང་དག་མཚན་མོ་དེ་གསུངས་པའི་སྐབས་སུ་དང་པོ་མཉམ་དུ་ཞལ་མཇལ། དེ་ནས་ཡང་མར་ཞལ་བྲལ་བ་དང་དེ་འདྲའི་གི་ལོ་རྒྱུས་དེ་གསུངས་ཡོང་དུས་སེམས་ནང་ལ་དཔེ་སེམས་འགུལ་དཔེ་ཅིག་དེ་དུས་སོ་སོ་སེམས་པ་འདྲ་ཅིག་སྐྱོ་བྱས་མིག་ཆུ་འདྲ་ཅིག་བཏང་མྱོང་། དེ་དུས་དགོང་དག་དེ་ང་ད་ལྟ་དྲན་གྱི་འདུག་བྱས་ཙང་ཨ་ནི་རྒན་རིན་པོ་ཆེ་གིས་དེ་ཨ་ནི་གཅུང་དོན་ཡོད་དོན་གྲུབ་ཀྱི་ད་ལྟ་བྱེད་དུས་ང་ཚོ་ལྷ་མོའི་གི་འཁྲབ་གཞུང་ནང་ལ་ཡང་ཡོད་ས་རེད་བ། བྱས་ཙང་དེ་བྱེད་དུས་བྱས་ཙང་གཅུང་དོན་ཡོད་དོན་གྲུབ་དེ་ལ་སོགས་པ་དེ་ཨ་ནི་ཀུན་རྒྱལ་བ་ཡབ་སྲས་གཉིས་འདུག་སེ་རེད། སྔས་མ་སྐུ་སྐྱེ་སྔས་མ་ལ་ཡང་སྐྱེས་རབས་ལ་མཚོན་པ་ཡིན་ན། འོ་བྱས་ཙང་དེ་འདྲས་སོང་ཡིན་དེ་གི་ཐོག་ནས་བྱེད་དུས་དཔེ་མི་སྲིད་པའི་ལོ་རྒྱུས་ཧ་ལས་པའི་སྔོན་གྱི་སྐྱེས་རབས་བལྟས་ན་གཏིང་ཟབ་པོ་ཞེ་པོ་ཅིག་ཡོད་བསྡད་པ་དང་། དེ་ག་ནང་བཞིན་ཨ་ནི་ཀུན་གཟིགས་ ཅིག་ག་རེ་ཞུ་དགོས་རེད། ཨ་ནི་བླ་སློབ་དང་ཨ་ནི་བླ་སློབ་ཀྱི་འབྲེལ་བ་དང་ཕན་ཚུན་ཡང་སྲིད་ངོས་འཛིན་གནང་རེས་ཀྱི་ད་པཎ་ཆེན་བློ་བཟང་ཆོས་རྒྱན་ནས་བཟུང་བྱས། དེ་ནས་བཟུང་སྟེ་ཨ་ནི་རྒྱལ་མཆོག་སྐུ་ཕྲེང་རིམ་བྱོན་དང་ཀུན་གཟིགས་པཎ་ཆེན་རིམ་བྱོན་གཉིས་ཕན་ཚུན་ཡང་སྲིད་ངོས་འཛིན་ཨ་ནི་ཅིག་བསླབ་སྡོམ་ཕན་ཚུན་གནང་རེས་ཞུ་ཡ་དང་དེ་ག་ནང་བཞིན་ཕན་ཚུན་ཡང་སྲིད་ངོས་འཛིན་གནང་ཡ་དང་དེ་འདྲས་ཀྱི་ཨ་ནི་ད་ད་ལྟ་བར་དུ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་བར་གྱི་ཡང་སྲིད་ངོས་འཛིན་གནང་རེས་ཀྱི་འབྲེལ་བ་དང་དེ་ཚོ་ལ་ཆ་བཞག་པ་ཡིན་ན་ཧ་ལས་པའི་གི་གལ་ཆེན་པོ་ཅིག་ཆགས་བསྡད་ཡོད་པ་དེ་ག་རང་བཞིན་མཚོན་ཐུབ་ཀྱི་འདུག་པ་ལ། ཨ་ནི་གཅིག་ནི་ད་ང་རང་ཚོ་གོང་ས་མཆོག་གིས་ནི་བཀའ་གནང་ཡོད་རེད། དེང་སང་བརྙན་འཕྲིན་ནང་ལ་མཇལ་ཡ་ཡོད་རེད། ཨ་ནི་ཀུན་གཟིགས་རིན་པོ་ཆེ་བོད་ལ་ཡ་ད་ང་རང་ཚོ་དུས་འགྱུར་བྱུང་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་བོད་ལ་ཡ་ང་རང་ཚོ་ཆོས་རིག་གཞུང་སྐད་ཡིག་དེ་ལ་ཉག་ཕྲ་བའི་སྐབས་སུ་ལ་ཡ་ཨ་ནི་ཅིག་ཀུན་གཟིགས་རིན་པོ་ཆེ་གིས་ཐུགས་འགན་བཞེས་བྱས་འདིའི་ཐོག་ལ་ཧ་ལས་པའི་གི་སྐུ་ལས་བསྐྱོན་བྱས་ཕ་གིར་ཤུགས་ཆེ་འདི་ཕ་གིར་ལ་ཡ་ད་ང་རང་ཚོ་བོད་ནང་ལ་ཡ་དབུ་ཁྲིད་བྱས་ཆོས་དང་རིག་གཞུང་སྐད་ཡིག་ཐོག་ལ་ཡ་ཐུགས་འགན་ཆེན་པོ་བཞེས་བྱས་ཧ་ལས་པའི་སྐུ་ལས་བསྐྱོན་བྱས་གྲུབ་འབྲས་ཆེན་པོ་གནང་བསྡད་ཡོད་རེད། ཨ་ནི་གོང་ས་མཆོག་དེ་ནས་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཧ་ལས་པའི་གི་ད་ལྟའི་ཆ་ལ་དེ་འདྲའི་གི་ཕུན་སུམ་ཚོགས་པ་ཡོང་ཡ་དེ་གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ནས་རེད། དེ་འདྲ་ཡིན་དུས་སྐབས་དེ་དུས་ཅིག་གོང་ས་མཆོག་གིས་གསུང་ཡ་ལ་ད་བོད་ནས་ཀུན་གཟིགས་རིན་པོ་ཆེ་གི་སྐུ་ལས་བསྐྱོན། ཨ་ནི་གོང་ས་མཆོག་གིས་དེ་ནས་སྐུ་ལས་བསྐྱོན་བྱས་ཨ་ནི་ཧ་ལས་པའི་མ་འོངས་པ་ལ་ཡ་ཞེ་པོ་ཅིག་ཡག་པོ་ཡོང་ཡག་གི་དེ་འདྲ་ཅིག་ཡོད་རེད་དེ། ད་ཡིན་ནའི་གློ་བུར་དུ་ང་རང་ཚོ་བོད་སྤྱི་མཐུན་གྱི་བསོད་ནམས་ཀྱི་རྐྱེན་པས། ཨ་ནི་ཅིག་ཐོ་ཕོག་གློ་བུར་དུ་ད་ག་རེ་ཟེར་དགོས་རེད། ཀུན་གཟིགས་རིན་པོ་ཆེ་དགོངས་པ་རྫོགས་པའི་གནས་སྟངས་དེ་འདྲ་ཅིག་བྱུང་ཡོང་དུས་ཧ་ཅང་གི་ཡིད་སྐྱོ་དགོས་པའི་དེ་འདྲ་ཅིག་ཆགས་བྱས་ཨ་ནི་ཐུགས་ཕམ་ཆེན་པོ་གནང་བའི་གི་ང་ཚོ་བཀའ་སློབ་མཇལ་ཡ་ཡོད། ད་དེ་ཚོ་ལ་ལྟ་དུས། དངོས་གནས་རྒྱལ་མཆོག་ཡབ་སྲས་གཉིས་དེ་ཅིག་འདས་པའི་ལོ་རྒྱུས་ཡིན་ན་རེད། ད་ལྟའི་ང་རང་ཚོ་ཅིག་དུས་རབས་འདིའི་ནང་ལ་ཆ་བཞག་པ་ཡིན་ན་ཕན་ཚུན་གྱི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ང་རང་ཚོ་བོད་མི་མང་གི་བདེ་སྡུག་ལ་དབུ་ཁྲིད་མཁན་དེ་ཁྲིད་སྟངས་ཀྱི་རྣམ་པ་དེ་ལ་ཡ་ཏོག་ཙམ་མཇལ་བ་ཡིན་ན་ཞེ་པོ་ཅིག་གལ་ཆེན་པོ་ཡིན་པ་དང་། དེ་ག་ནང་བཞིན་ཀུན་གཟིགས་རིན་པོ་ཆེ་མཆོག་ནས་ཀྱང་ད་ང་ཚོ་ཀུན་གཟིགས་རིན་པོ་ཆེ་དངོས་སུ་ཞལ་མཇལ་མྱོང་མཁན་དེ་འདྲའི་ང་རང་བླ་མ་དེ་འདྲའི་མཇལ་མྱོང་། ཁོ་རང་ཚོ་གིས་དཔེ་མི་སྲིད་པའི་གོང་ས་མཆོག་ལ་ཡང་ཞེ་པོ་ཅིག་ཐུགས་བརྩེ་གནང་གི་རེད། ད་མ་འོངས་པ་ལ་ང་རང་གིས་དཔེ་གོང་ས་མཆོག་གི་ཞབས་ཕྱི་དཔེ་ཧུར་ཐག་ཅིག་ཞུ་ཐུབ་ཡག་ལ་དེ་འདྲའི་གི་རྒྱུན་དུ་དེ་འདྲའི་བཀའ་གནང་གི་རེད། ཨ་ནི་ཐེངས་གཅིག་པཎ་ཆེན་སྐུ་ཕྲེང་རིམ་བྱོན་གྱི་སྐུ་གདུང་ཡ་གི་བཀྲ་ཤིས་ལྷུན་པོ་ལ་ཡ་ཨ་ནི་མཛད་སྒོ་དེ་མཇལ་ཁ་གྲུབ་པའི་དགོང་དག་དེ་ཡིན་ན་དེ་འདྲའི་ཅིག་སྐབས་དུས་དེ་ལ་ཡ་ཨ་ནི་ད་ལྟ་ཀུན་གཟིགས་རིན་པོ་ཆེ་གི་ཞབས་གྲས་རིན་པོ་ཆེ་ཅིག་ཁོ་རང་ལ་ཡ་དེ་འདྲ་གསུངས་ཤག་ད་ང་མ་འོངས་ད་ལྟའི་ཡོད་པ་དེ་ང་རང་ཚོ་དེ་ལ་ཡོད་པའི་གི་སྐུ་སྲུང་བ་རེད། རྒྱ་མི་ཡོད་པ་དེ་ཚོ་ཚང་མ་ཕར་བརྗེ་པོ་བརྒྱབ་བྱས་ད་ང་རང་ཚོ་བོད་རིགས་རང་གཙང་མ་ཅིག་བཞག་ཡ་དང་། དེ་ནས་ཅིག་ང་རང་ཚོ་མ་འོངས་པ་ལ་ཡ་ད་ངས་ཨ་ནི་གོང་ས་མཆོག་དཔེ་ག་རེ་ཞུ་དགོས་རེད། ཞབས་ཕྱི་དཔེ་ཧུར་ཐག་ཅིག་བཀའ་དགོངས་ཚུལ་བཞིན་དུ་ཅིག་ཞབས་ཕྱི་སྒྲུབ་ཐུབ་ཡ་ཅིག་དེ་འདྲའི་གི་ཐོག་ལ་ཡ་དེ་འདྲའི་བཀའ་སློབ་ཕེབས་བསྡད་པ་ཅིག་དེ་འདྲའི་དངོས་སུ་མཇལ་མྱོང་མཁན་རྩ་ནས་སོ་སོ་གིས་ཐོས་མྱོང་། དེ་ཙམ་མ་ཟད་པའི་ཁོང་ཨ་ནི་ཀུན་གཟིགས་རིན་པོ་ཆེ་གི་བཀའ་སློབ་ནང་ལ་ཡོད་རེད། ཨ་ནི་ཅིག་ལྷ་ལྡན་སྨོན་ལམ་ཆེན་མོ་ཆོ་ག་བྱས་བྱས་དེ་ལ་ཡང་མ་འོངས་པ་ལ་ཡང་ཨ་ནི་རིང་མིན་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཚོགས་ཁོངས་དུ་ཕེབས་ཏེ་གཙོ་སྐྱོང་གནང་ཡ་དང་། འོ་ད་དེ་འདྲའི་གི་ཐོག་ལ་ཡང་ཅིག་བོད་ཀྱི་ཆོས་དང་རིག་གཞུང་གི་ཐོག་ལ་ཞེ་པོ་ཅིག་དབུ་ཁྲིད་སྟངས་དང་དེ་ཚོ་གི་རྣམ་པ་ལ་བལྟས་པ་ཡིན་ན་ཞེ་པོ་ཅིག་ད་ལྟའི་གནས་སྟངས་ཅིག་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱིས་ཕན་ཚུན་གཅིག་གིས་གཅིག་གི་ཨ་ནི་ཐུགས་རེ་ཁ་སྐོང་གནང་ཡ་དེ་ཞེ་པོ་ཅིག་རེད་བསམ་བསམ་འདྲ་པོ་ཅིག་ཨ་ནི་དེ་ག་ནང་བཞིན་ད་སྤྱིར་བཏང་རེད་བ། ག་རེ་ཞུ་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་འོད་དཔག་མེད་ཀྱི་རྣམ་སྤྲུལ་རེད། ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱན་རས་གཟིགས་ཀྱི་རྣམ་སྤྲུལ་དུ་ཆགས་བསྡད་ཡོད་རེད། ཨ་ནི་རྒྱལ་བ་འོད་དཔག་མེད་ཀྱི་སྤྱན་རས་གཟིགས་ལ་སྔས་མའི་ང་ཚོ་ཆོས་འབྱུང་ནང་ལ་ཡང་ཨ་ནི་ཅིག་སྤྱན་རས་གཟིགས་ཀྱིས་བོད་ཁ་བ་གངས་ཅན་གྱི་སྐྱོང་བའི་སྐབས་སུ་འོད་དཔག་མེད་ཀྱི་ཕྱག་རོགས་མཛད་ཀྱི་ཡོད་པ་དང་དེ་འདྲས་ཀྱི་སྔོན་གྱི་སྐྱེས་རབས་ལ་དེ་འདྲས་མཇལ་ཡ་འདུག་བ། དེ་དང་གཅིག་རེད། ཨ་ནི་དེ་དང་མཉམ་དུ་ད་དེ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་འགྲོ་མེད་འགྲོ། ད་ལྟ་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོ་ལ་ཡང་སྲོང་བཙན་སྒམ་པོ་ཅིག་བཞེངས་གནང་ཡོད་རེད། བྱས་ཙང་སྲོང་བཙན་སྒམ་པོའི་སྐུ་འདྲ་ཅིག་བྱས་ཙང་སྲོང་བཙན་སྒམ་པོའི་སྐུ་འདྲ་བཞེངས་གནང་ཡ་དེ་གཙོ་བོ་ག་རེ་ཟེར་ན་དེའི་རིགས་གསུམ་མགོན་པོའི་གི་མཚོན་དོན་ཡིན། བྱས་ཙང་དེའི་ཨ་ནི་ཕྱག་ལ་ཡ་ཨ་ནི་རྡོ་རྗེ་བསྣམས་ཡོད་རེད། ཨ་ནི་དེ་རྡོ་རྗེ་བསྣམས་པ་དེ་གིས་ཨ་ནི་ཕྱག་ན་རྡོ་རྗེ་མཚོན་དོན་ཡིན། ཨ་ནི་དེ་གཡས་ལ་ཡ་ད་ལྟ་ག་ཟེར་གླེགས་བམ་བསྣམས་ཡོད་རེད། དེ་འཇམ་པའི་དབྱངས་མཚོན་དོན་ཡིན། སྐུ་ངོ་མ་དེ་འཕགས་པ་སྤྱན་རས་གཟིགས་ཡིན། ད་བོད་ཁ་བ་གངས་ཅན་གྱི་ལྗོངས་འདི་འཕགས་པ་སྤྱན་རས་གཟིགས་ཀྱིས་དུས་རྟག་ཏུ་སྐྱོང་དགོས་ཀྱི་ཡོད་པ་དང་དེ་འདྲའི་གི་ཀུན་གཟིགས་རིན་པོ་ཆེ་གིས་ཨ་ནི་དགོངས་པ་མ་རྫོགས་སྔོན་ལ་ཡང་འཆར་འགོད་ཅིག་གནང་ཤག་བྱས་ཙང་དེ་འདྲའི་ཅིག་བཞེངས་ཡག་གི་དེ་ད་བོད་ལ་ཡང་བཞེངས་ཡག་གི་དེ་འདྲའི་ཅིག་ རྐྱེན་དང་དེ་འདྲས་ཀྱི་ཐོག་ནས་བཞེངས་མ་ཐུབ་པ་དེ་འདྲས་ཅིག་བྱུང་ཡོད་རེད། དེ་ཡིན་དུས་ད་ང་རང་ཚོ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་ལ་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་འཆར་འགོད་དང་ཐུགས་སྨོན་ད་འཕགས་པ་སྤྱན་རས་གཟིགས་ཀྱིས་དུས་རྟག་ཏུ་བོད་གངས་ཅན་ལྗོངས་ཨ་ནི་བས་ག་ཚོད་སྐྱོང་གནང་མཛད་དགོས་པའི་སྨོན་འདུན་དང་ཨ་ནི་ཅིག་ཐུགས་རེ་ཡོད་པ་དེ་བ་དེ་ལ་ཚིགས་བཅད་ཅིག་ཡོད་རེད། ཐུགས་སྨོན་ཚིགས་བཅད། འོ་ད་དེ་ཚོ་གི་སྟེང་ནས་ཡིན་ན་ཡང་རྒྱལ་མཆོག་ཡབ་སྲས་རྣམ་གཉིས་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཡིན་པ་དེ་ཅིག་དེ་ནས་མཚོན་ཐུབ་ས་རེད་བསམ་བསམ་འདྲ་པོ་ཅིག་འདུག་ལགས། ད་མདོར་བསྡུས་ཙམ་ཅིག་ཞུས་པ་ཡིན་ན། ལགས་ལགས། དེ་ནས་རིན་པོ་ཆེ་ལགས་ད་ལྟ་རྒྱལ་མཆོག་ཡབ་སྲས་རྣམ་གཉིས་བར་གྱི་ད་ཡང་སྲིད་ངོས་འཛིན་གནང་རེས་དང་སྦྲགས་བྱས་ནས་ད་ལྟ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་མཆོག་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་འཁྲུལ་བྲལ་དུ་འདུག་སེ་ངོས་འཛིན་མཛད་ཡོད་རེད། འདི་ཡང་སྲིད་འཁྲུལ་བྲལ་དུ་ངོས་འཛིན་མཛད་སྟངས་ད་ཆོས་ཕྱོགས་ཀྱི་བོད་ཀྱི་ནང་བསྟན་ཆོས་ཕྱོགས་ཀྱི་བརྒྱུད་རིམ་འདི་ག་འདྲས་ཤིག་འགྲོ་བཞིན་ན། ད་དེ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10་པ་ཆེན་པོ་1989་ཕྱི་ཟླ་དང་པོའི་གི་ནང་ཡང་ད་དགོངས་པ་རྫོགས་པ་རེད་པ། ཨ་ནི་དེ་ནི་དགོངས་པ་རྫོགས་པའི་སྐབས་དེ་ལ་ཡང་ཨ་ནི་གློ་བུར་དུ་ད་ང་ཚོ་གདན་ས་བཀྲ་ཤིས་ལྷུན་པོའི་གི་ད་ལྟ་ད་དེའི་རྗེས་ཀྱི་ཨ་ནི་དབུ་འཛིན་འདྲ་བོ་དེ་ཨ་ནི་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་གིས་འདུག་སེ་གནང་བྱས། ད་བྱ་བྲལ་རིན་པོ་ཆེ་དང་དེ་ག་ནང་བཞིན་སྐབས་དེ་ཨ་ནི་སྔགས་ཆེན་རིན་པོ་ཆེ་རེད། ཁོང་རྣམ་ཚོ་གི་བླ་སྤྲུལ་མང་པོ་ཅིག་ད་གཙོ་བོ་ཐུགས་འགན་བཞེས་བཀའ་བསྡུར་གནང་བྱས། ཨ་ནི་ད་དེའི་ནང་ནས་སྐབས་དེར་བྱ་བྲལ་རིན་པོ་ཆེ་གིས་གཙོ་འགན་བཞེས་བྱས་དོན་ཚན་ཁ་ཤས་ཅིག་འདུག་སེ་གནང་འདུག་ད་དོན་ཚན་གལ་ཆེ་ཤོས་ཅིག་དེ་ཨ་ནི་མ་འོངས་པའི་ཨ་ནི་ཀུན་གཟིགས་རིན་པོ་ཆེ་གི་ཡང་སྲིད་སྐོར་དེ་བྱས། ཨ་ནི་དེ་ནས་ད་ལྟའི་ཨ་ནི་གདུང་རྟེན་སྐུ་ཕྲེང་10་པའི་གདུང་རྟེན་བཞེངས་ཕྱོགས་སྐོར་དེ་བྱས། ཨ་ནི་སྐུ་དམར་གདུང་དེ་ཨ་ནི་ག་པར་བཞེངས་དང་མ་བཞེངས། སྐབས་དེ་དུས་རྒྱ་ནག་མར་སྐུ་དམར་གདུང་དེ་རྒྱ་ནག་ལ་མར་གདན་འདྲེན་ཞུ་ཡག་གི་དེ་འདྲས་ཅིག་དགོངས་བཞེད་ཅིག་ཡོད་ས་རེད། བྱས་ཙང་ད་དེ་ཚོའི་བཀྲ་ཤིས་ལྷུན་པོ་རང་ལ་ཡང་སྐུ་དམར་གདུང་དེ་ད་ག་རང་བཀྲ་ཤིས་ལྷུན་པོ་རང་ལ་བཞེངས་དགོས་ཀྱི་ཡོད་པ་དང་། ད་དེའི་ནང་ནས་དོན་ཚན་དང་པོ་གལ་ཆེ་ཤོས་དེ་ཨ་ནི་ཡང་སྲིད་དེའི་སྐོར་དེ་ད་ཨ་ནི་ང་རང་ཚོ་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་འདས་པའི་ལོ་རྒྱུས་དང་དེ་ཚོ་ལ་གཞི་ལ་བཞག་ནས་ཨ་ནི་གོང་ས་མཆོག་རང་ཉིད་ཀྱིས་ཨ་ནི་ཐུགས་ཐག་བཅད་དགོས་པ་ཡོད་པ་དང་། དེ་གོང་ས་མཆོག་རང་ཉིད་ཀྱིས་ངོས་འཛིན་གནང་དགོས་ཡོད་པ་དེ་ད་དཔེ་མི་སྲིད་པའི་ཁོང་རྣམ་ཚོ་ཐུགས་རེ་ཆེན་པོ་དང་ཐུགས་ཐག་ད་ཚང་མ་མགྲིན་གཅིག་དབྱངས་གཅིག་གི་ཐོག་ནས་འདུག་སེ་བྱུང་། ཨ་ནི་དེ་ནས་རིམ་པས་ཨ་ནི་རྒྱ་གར་ལ་ཕན་ཚུན་འབྲེལ་བ་གནང་བྱས། ཨ་ནི་གོང་ས་མཆོག་དང་སྐྱབས་རྗེ་བྱ་བྲལ་རིན་པོ་ཆེ་བར་གྱི་ཨ་ནི་ཕན་ཚུན་ཨ་ནི་བརྒྱུད་ལམ་འདྲ་མིན་ཐོག་ནས་གནས་ཚུལ་རབ་དང་རིམ་པ་རིམ་པས་བྱུང་ཡོད། དེ་ཙམ་མ་ཟད་པའི་ཨ་ནི་གོང་ས་མཆོག་གི་ངོས་ནས་ཀྱང་སྐབས་དེ་དུས་དགའ་ལྡན་ང་ཚོ་བློ་བཟང་ཉི་མ་ལགས་དེ་དུས་བློ་བཟང་ཉི་མ་ལགས་དེ་དུས་རེད་བ། ཨོ་དང་ཨ་ནི་སྐྱབས་རྗེ་བློ་ཆོས་རིན་པོ་ཆེ་དང་ཁོང་རྣམ་ཚོ་སྐབས་དེ་དུས་ཀྱི་ཨ་ནི་དེ་བླ་ཆེན་ཁག་ཁོང་རྣམ་པ་ཚོ་མར་ལྷ་མོའི་བླ་མཚོ་ལ་གཟིགས་ཡ་དང་དེ་འདྲའི་སྐོར་ལ་ཡ་རྒྱ་ནག་གཞུང་ལ་ཨ་ནི་ག་རེ་ཟེར་སྙན་ཞུ་རབ་དང་རིམ་པ་འདུག་སེ་ཕུལ་གནང་སྟེ། ཡིན་ན་ཡང་འདི་རྒྱ་ནག་གཞུང་གིས་ངོས་ལེན་མ་གནང་བ་འདྲ། དེ་ནས་མ་གནང་ནས་ད་མཐའ་མའི་ཐབས་ཤུགས་དེ་འདུག་སེ་བྱས་བྱས་ད་རིམ་པས་ཨ་ནི་གོང་ས་མཆོག་རང་ཉིད་ཀྱི་ཡེ་ཤེས་དབྱིངས་དཔྱད་ཀྱི་ཐོག་ནས་ཐུགས་ཐག་གནང་ཡ་རེད། གང་ཅིའི་ཐོག་ལ་ཡང་ད་ཅིག་འདས་པའི་གི་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་ལོ་རྒྱུས་དེ་གཞི་ལ་བཞག་ནས་ཨ་ནི་ག་རེ་ཟེར་དགོས་རེད། ཐོག་མ་དེ་ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་ཡང་སྲིད་དུས་ལ་བབ་མི་བབ་དང་། དེ་ནས་རིམ་པས་ཀྱི་ཡང་སྲིད་ཨ་ནི་འདུག་སེ་བྱས་བྱས་ད་1995་རེད་བ། ཨ་ནི་སྤྱི་ཟླ་ལྔ་པའི་གི་ཚེས་14་ཉིན་ཀ་དེ་ལ་ཡ་ཨ་ནི་ང་རང་ཚོ་རྒྱལ་བའི་ཕོ་བྲང་ལ་ཡ་དེ་དུས་སྐབས་དེ་དུས་ཀྱི་ང་རང་ཚོ་དེ་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོའི་ཡང་སྲིད་འཚོལ་ཞིབ་ཚོགས་ཆུང་གི་ཚོགས་མི་རྣམ་པ་དང་། དེ་ནང་སྐབས་དེ་དུས་ཨ་ནི་ཅིག་སྐྱབས་རྗེ་ལོ་ཆེན་རིན་པོ་ཆེ་རེད། འདུག་སེ་ང་རང་ཚོ་རང་གཞུང་གི་མཛད་གཙོ་རྣམ་པ་བཅས་ཨ་ནི་རྒྱལ་བའི་ཕོ་བྲང་གི་ཚོམས་ཆེན་ནང་ལ་ཡ་ཨ་ནི་ཀུན་གཟིགས་རིན་པོ་ཆེ་ད་མཚན་ལ་དགེ་འདུན་ཆོས་ཀྱི་ཉི་མ་གི་མཚན་ལ་ཡ་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་ད་མཚན་གསོལ་གནང་། ཨ་ནི་ཡང་སྲིད་ངོས་འཛིན་གསལ་བསྒྲགས་གནང་བ་དང་། དེ་དང་མཉམ་དུ་ཨ་ནི་ཞབས་བརྟན་གསོལ་འདེབས་འོ་ད་འདུག་སེ་ལྗགས་རྩོམ་མཛད་གནང་བྱས་འདུ་འཛི་དེ་འདྲས་ཅིག་བྱུང་ནས། ཨ་ནི་དེའི་རྗེས་ལ་ཡང་ཨ་ནི་ཉིན་གསུམ་ལས་མ་འགྱངས་དེ་ནི་རྒྱ་ནག་དམར་པོའི་སྲིད་གཞུང་གིས་འདུག་སེ་འཛིན་བཟུང་བཙན་ཁྲིད་བྱས་བྱས་གནས་སྟངས་དེ་འདྲས་ཅིག་བྱུང་བསྡད་ཡོད་རེད། བྱས་ཙང་དེ་འདྲས་ཡིན་དུས་ད་ཅིག་ད་ལྟའི་ཆ་ལ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པའི་ད་ཡང་སྲིད་ཐོག་ལ་ཡང་ཧ་ལས་པའི་གི་ཨ་ནི་གལ་འགངས་ཆེན་པོ་གཟིགས་བྱས་ཨ་ནི་འདུག་སེ་ངོས་འཛིན་གནང་པ་དེ་ད་ང་རང་ཚོ་པའི་ལོ་རྒྱུས་ཀྱི་ནང་ནས་གལ་འགངས་ཆེན་པོ་ཅིག་གཞན་དང་མི་འདྲ་བའི་གི་དཔེ་ཆེན་པོ་ཅིག་ཡིན་ས་རེད་བསམ་ནས་དྲན་གྱི་འདུག་ལགས། ལགས་ལགས་སོ་རིན་པོ་ཆེ་ལགས། དེ་ནས་ད་ལྟ་རྒྱ་ནག་གཞུང་གིས་ད་བོད་ཀྱི་ཆོས་རེད། རིག་གཞུང་རེད། དཔལ་འབྱོར་རེད། ཆབ་སྲིད་ད་སྤྱི་ཚོགས་གང་ཅིའི་ཐད་ནས་ཡང་ད་དམ་དྲག་ཆེ་རུ་བཏང་བསྡད་ཡོད་རེད། འདིའི་ཁྲོད་ནས་ད་ཆོས་ཕྱོགས་ཀྱི་ཐོག་ལ་ཞུས་པ་ཡིན་ན་ད་ལྟ་བོད་བརྒྱུད་ནང་བསྟན་གྱི་ བླ་སྤྲུལ་རྣམ་པའི་ཡང་སྲིད་ངོས་འཛིན་གནང་ཕྱོགས་ཐད་ལ་ཡང་རྒྱ་ནག་གཞུང་གིས་ཐེ་གཏོགས་རིམ་པ་འདུག་སེ་བྱས་བསྡད་ཡོད་རེད། དེ་སྔ་རྒྱ་ནག་གོང་མའི་སྐབས་སུ་ཡིན་པ་ཡིན་ན་ཕྱི་ལོ་1793་ལོ་ལ་ད་དོན་ཚན་25་ཟེར་བ་འདིའི་དགོངས་དོན་བྱས་ནས་ད་གསེར་བུམ་དཀྲུག་དགོས་རེད་ལབ་ནས་འདུག་སེ་བཀའ་རྒྱ་འདུག་སེ་བྱས་ཡོད་རེད་རྒྱ་ནག་གཞུང་གིས། མ་ཟད་ད་དེ་ལ་གཞི་བཞག་ནས་ད་ཉེ་བའི་ཆར་ལ་རྒྱ་ནག་གཞུང་གིས་Order Number5་ད་ཡང་སྲིད་ངོས་འཛིན་གནང་ཕྱོགས་དང་འབྲེལ་བའི་ད་བཀའ་རྒྱ་ཨང་ལྔ་པ་འདུག་ལག་བསྟར་བྱེད་འགོ་བཙུགས་ཡོད་རེད། ད་སྲིད་བྱུས་འདི་འདྲ་བོ་ཅིག་ཡིན་པ་ཡིན་ན་ཨ་ནི་ང་རང་ཚོ་བོད་རེད། ད་ག་ནང་བཞིན་བོད་བརྒྱུད་ནང་བསྟན་སྤྱི་ལ་ཡ་འདུག་ཉེན་ཚབས་ཆེ་ལོས་ཆགས་ཀྱི་ཡོད་རེད། འདི་བཀའ་འདྲི་ཞུ་བསམ་སོང་། ལགས་སོ། ད་དེ་སྤྱི་བཏང་ཉེན་ཁ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། གང་ཡིན་ཟེར་ན་སྤྱི་བཏང་ནས་རྒྱ་ནག་གཞུང་གིས་ད་ལྟ་ང་རང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་རྒྱུན་གཞི་བཟུང་ཡོད་པ་བྱས་པ་ཡིན་ན། ཨ་ནི་ད་ལྟ་གོང་དུ་ཀུན་གཟིགས་རིན་པོ་ཆེ་ད་དཔེ་ཆ་བཞག་ན་སྐུ་ཕྲེང་11་པ་ལྟ་བུ་ཡིན་ན་ཁོ་རང་རང་གི་སྐུ་ཡི་རྟགས་མཚན་མང་པོ་བྱུང་འདུག་བ། བྱས་ཙང་སྤྱི་བཏང་རྟགས་མཚན་བྱུང་བའི་ནང་ནས་ཨ་ནི་ང་ཨ་ནི་བཀྲ་ཤིས་ལྷུན་པོ་ནས་ཡིན་ཟེར། ང་ཁྲི་མཐོན་པོ་སྒང་ལ་བསྡད་མཁན་ཡིན་ཟེར་བྱས་བྱས་དེ་འདྲའི་གི་རྟགས་མཚན་རིམ་པ་བྱུང་ཡོད་རེད། བྱས་ཙང་དེ་འདྲའི་གི་ཐོག་ནས་གཅིག་གི་ལྷ་ལུང་ལུང་བསྟན་མང་པོ་ཅིག་དང་འབྲེལ་བྱས་ད་ལྟའི་ཆ་ལ་ཡང་ཨ་ནི་ཡང་སྲིད་འཁྲུལ་མེད་ངོས་འཛིན་ཅིག་ཞུ་ཐུབ་པ་དེ་འདྲ་ཅིག་བྱུང་བསྡད་ཡོད་རེད་བ། ད་གསེར་བུམ་འདྲ་པོ་ཅིག་དཀྲུགས་པ་ཡིན་ན་ད་དེའི་བརྒྱུད་ལམ་ཐམས་ཅད་མེད་པ་ཆགས་འགྲོ་གི་རེད་བ། གཅིག་མེད་པ་ཆགས་འགྲོ་གི་རེད་ལ། ད་ལྟ་རྒྱ་ནག་དམར་པོའི་སྲིད་གཞུང་ལྟ་བུ་ཆ་བཞག་པ་ཡིན་ན་ཁོ་ཆོས་རྩ་བ་ཉིད་ནས་ཁས་མ་ལེན་མཁན་ཅིག་རེད་འདོད་རེད་བ། ད་ཆོས་ཀྱི་རྣམ་གཞག་ཁས་མི་ལེན་མཁན་ཅིག་ལ་ཨ་ནི་ད་སྐྱེ་བ་སྔ་ཕྱི་རེད། ཆོས་ཀྱི་རྣམ་གཞག་ཁས་མི་ལེན་མཁན་ཅིག་ལ་ཨ་ནི་ཡང་སྲིད་ངོས་འཛིན་གནང་ཟེར་ཡ་དེ་ཁག་པོ་འདྲ་ཅིག་ཆགས་ཀྱི་རེད་བ། བྱས་ཙང་ཡང་སྲིད་ངོས་འཛིན་གནང་དུས་སྐྱེ་བ་སྔ་མ་ནས་ཕྱི་མ་ཟེར་དུས་བརྒྱུད་ལམ་ཅིག་གི་ཐོག་ནས་འདུག་སེ་འགྲོ་དགོས་ཀྱི་ཡོད་དུས། ཨ་ནི་ཆོས་དང་སྐྱེ་བ་སྔ་ཕྱི་ཁྱོན་ནས་ཁས་མི་ལེན་མཁན་ཅིག་ལ་ཡང་ཨ་ནི་ཡང་སྲིད་ངོས་འཛིན་ཟེར་ཡ་དེ་དེ་བས་ཀྱང་ཡོང་ཐབས་མེད་པ་ཅིག་ག་རེ་ཟེར་དགོས་རེད། ང་ཚོ་དཔེ་ཆའི་ནང་ཡིན་ན་རང་ཚིག་སྔ་ཕྱི་འགལ་བ་དང་དངོས་ཤུགས་འགལ་བ་ཟེར་ཡ་ཅིག་འོ་དེ་འདྲ་ཡོད་རེད་བ། དེ་འདྲ་པོ་ཅིག་ཆགས་ཀྱི་ཡོད་རེད་བ། ཨ་ནི་དེ་ག་ནང་བཞིན་ད་ཅིག་ད་ལྟའི་སྲོལ་རྒྱུན་གྱི་ཡོད་པ་ཡིན་ན་ཨ་ནི་ཡང་སྲིད་འཁྲུལ་མེད་སྐུ་སྐྱེ་སྔོན་མ་གི་རྟགས་མཚན་མ་དང་ག་རེ་ཡིན་ནའི་ལྷ་ལུང་ལུང་བསྟན་ག་རེ་ཡིན་ནའི་དེ་འཁྲུལ་མེད་ཀྱི་ཐོག་ནས་ངོས་འཛིན་བྱེད་ཐུབ་པ་ཡིན་ན་དེའི་རྐྱེན་པས་བསྟན་པ་དང་སེམས་ཅན་མང་པོ་ཅིག་ལ་ཡང་རྒྱ་ཆེན་པོ་ལ་ཡང་སྲིད་ཕན་ཡ་དེ་གཙོ་བོ་བསྟན་པ་དང་སེམས་ཅན་ལ་ཕན་ཐུབ་ཕན་གསོ་ཡག་གི་ཆེད་དུ་རེད་བ། བྱས་ཙང་དེ་ཡིན་དུས་ད་ལྟ་ཅིག་གསེར་བུམ་ཙམ་གྱི་དཀྲུག་འདོན་གྱི་ཐོག་ལ་ཡང་ཕྱིན་པ་ཡིན་ན་ཡང་སྲིད་འཁྲུལ་མེད་ཅིག་ངོས་འཛིན་ཞུ་ཐབས་ཁག་པོ་བྱེད་ཀྱི་རེད་བ། དེ་བྱས་པ་ཡིན་ན་ཨ་ནི་གོང་མའི་གི་ཅིག་བསྟན་པ་དང་འགྲོ་བའི་དོན་བསྐྱངས་འཕྲོ་ཡོད་པ་དེ་དག་མུ་མཐུད་ནས་མཇུག་སྐྱོང་ལ་ཡང་ཏན་ཏན་དགོངས་པ་མ་འགྲུབ་པ་དང་ཨ་ནི་དེ་ཅིག་ཏག་ཏག་ཅིག་རྩ་བ་ཉིད་ནས་ཡོང་གི་མ་རེད་བསམ་ནས་དྲན་གྱི་འདུག་དེའི་ནང་ནས་གསེར་བུམ་དཀྲུག་འདོན་ཡིན་ན་དེའི་ནང་ནས་ད་ང་རང་ཚོ་ག་རེ་ཟེར་དགོས་རེད། གང་ཟག་སོ་སོའི་གི་དབང་སྒྱུར་འདྲ་པོ་ཅིག་ཆགས་བྱས་ཨ་ནི་ཅིག་སྐུ་སྐྱེ་ངོ་མའི་གི་ཨ་ནི་ཡིན་ཅིག་གང་ལ་གང་འདུལ་ཡུལ་དང་ཨ་ནི་འཁྲུངས་ཡུལ་དེ་དང་ཡུལ་ས་གནས་དུས་དང་དེ་ལ་ཡང་རང་དབང་མེད་པ་ལྟ་བུ་ཅིག་ཐོག་ནས་དེ་འདྲའི་ཅིག་ཆགས་ན་དཔེ་ཉེན་ཁ་ཆེན་པོ་ཅིག་ཆགས་འགྲོ་གི་རེད་བ། ཨ་ནི་བསྟན་པ་དང་སེམས་ཅན་མང་པོ་བསྟན་པ་ལ་ཡང་ཉམས་ཆག་ཕྱིན་པ་ཉེན་ཁ་ཆེན་པོ་ཅིག་ཆགས་ཀྱི་རེད་བསམ་དྲན་གྱི་འདུག་ལགས། དེ་ནས་ད་ལྟ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་མཆོག་གར་སོང་ཆ་མེད་དུ་ད་རྒྱ་ནག་གཞུང་གིས་གར་སོང་ཆ་མེད་དུ་བཏང་ནས་ལོ་29་འགྲོ་བསྡད་ཀྱི་ཡོད་རེད། ད་འདས་པའི་ལོ་29་དེའི་ནང་ལོགས་ལ་ཡང་གདན་ས་བཀྲ་ཤིས་ལྷུན་པོའི་ངོས་ནས་རྒྱལ་སྤྱིའི་ཚོགས་སྡེ་ཁག་ལ་ཡང་ཞུ་སྐུལ་རབ་དང་རིམ་པ་མང་པོ་སྤེལ་གནང་ཡོད་རེད། དེའི་གི་གནས་བབ་དེ་ག་འདྲའི་འདྲ་ཆགས་བསྡད་འདུག་ཨ་ནི་རྒྱལ་སྤྱིའི་སྤྱི་ཚོགས་ད་ཆབ་སྲིད་མི་སྣ་རེད། གནད་ཡོད་མི་སྣ་རེད། གྲོས་ཚོགས་འཐུས་མི་རྣམ་པ་ལ་ཡང་ཞུ་གཏུག་གནང་བའི་སྐབས་སུ་ཡང་ཁོང་རྣམ་པ་ཚོའི་ངོས་ནས་ཡ་ལན་ག་འདྲས་གནང་གི་འདུག་གསན་འཇོག་ག་འདྲས་བྱེད་ཀྱི་འདུག་ལགས། ལགས་སོ། ད་ད་ལྟ་བར་དུ་ད་གདན་ས་བཀྲ་ཤིས་ལྷུན་པོའི་གོང་རིམ་རབ་དང་རིམ་པས་ཀྱི་ངོས་ནས་ཨ་ནི་ཅིག་མཉམ་འབྲེལ་རྒྱལ་ཚོགས་རེད། དེ་ག་ནང་བཞིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་ཚོགས་པ་རེད། མང་གཙོ་ཚོགས་པ་རེད། དེ་ག་ནང་བཞིན་གྲོས་ཚོགས་ཁག་གི་འཐུས་མི་རེད། མང་པོ་ཅིག་ལ་ཡང་རབ་དང་རིམ་པ་ཕྱིན་ཡོད་རེད་པ། དེ་འདི་ཕྱིན་བྱས་ད་ད་ལྟའི་བར་དུ་རབ་དང་རིམ་པ་ཕྱིན། དེའི་ནང་ནས་ལྷག་པར་དུ་ཨ་ནི་ང་རང་ཚོ་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ནས་ཐུགས་ཁུར་ཆེ་བཞེས་ཀྱི་རྒྱབ་སྐྱོར་དང་། ཨ་ནི་དེ་ག་ནང་བཞིན་ས་གནས་སོ་སོ་གི་དོན་གཅོད་ཁག་ཡོད་རེད། དོན་གཅོད་ཁང་ཡུལ་ལུང་རྒྱལ་ཁབ་སོ་སོ་དེ་ཚོའི་གི་ཧ་ལས་པའི་གི་སྐུ་ལས་བསྐྱོན་བྱས་རྒྱབ་སྐྱོར་ཞེ་དྲག་གནང་སོང་། བྱས་ཙང་ང་རང་ཚོ་ད་དེ་ག་ནང་བཞིན་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ད་གཞུང་འབྲེལ་མ་ཡིན་པའི་ཚོགས་པ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་རེད། དེ་ག་ནང་བཞིན་མང་པོ་ཅིག་གིས་གཙོས་པའི་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མང་པོ་ཅིག་གིས་འདུག་སེ་ཧ་ལས་པའི་རྒྱབ་སྐྱོར་གནང་བྱས། ང་རང་ཚོ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་གྱི་ཐོག་ལ་ཧ་ལས་པའི་སྐུ་དྲིན་ཆེན་པོ་འདྲ་པོ་ཅིག་ཆགས་ཀྱི་འདུག་བྱས་ཙང་དེ་འདྲ་ཡིན་དུས་ད་གོ་སྐབས་འདིའི་བརྒྱུད་ནས་ང་རང་ཚོ་རང་གཞུང་དབུས་བོད་མིའི་སྒྲིག་འཛུགས་ལ་ཡང་དང་དེ་ག་ནང་བཞིན་ཨ་ནི་ས་གནས་སོ་སོའི་གི་དོན་གཅོད་ཁག་རེད། ཨ་ནི་དེ་ག་ནང་བཞིན་གཅིག་གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཚང་མ་ལོ་ལ་ཡང་ཨ་ནི་གོ་སྐབས་འདིའི་བརྒྱུད་ནས་ང་རང་ཚོ་གདན་ས་བཀྲ་ཤིས་ལྷུན་པོའི་གི་དང་འབྲེལ་ཡོད་ཚང་མས་ཀྱི་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་ཡ་ཅིག་དེ་ཞུ་ཡ་ཡིན། ད་ཕ་གི་ལ་ཕྱིན་པའི་སྐབས་སུ་གཙོ་བོ་ཁོང་རྣམ་པ་ཚོ་གི་ཨ་ནི་ ད་ཐུགས་རྗེ་བཀའ་དྲིན་རྒྱབ་སྐྱོར་ལ་བརྟེན་ནས། ད་དེའི་རྩ་བ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བརྟེན་ང་རང་ཚོ་༸གོང་ས་མཆོག་གི་མཚན་གནས་འདི་དང་འབྲེལ་བྱས་ང་ཚོ་ཕར་བཅར་གྱི་ཡོད་རེད་པ། བྱས་ཙང་དེ་ཡིན་དུས་ཕ་གི་ལ་ཡང་ཨ་ནི་ཅིག་བཅར་བའི་སྐབས་སུ་ཡང་ཨ་ནི་ཅིག་རྒྱལ་སྤྱིའི་ཚོགས་སྡེ་ཁག་རེད། གྲོས་ཚོགས་ཁག་གི་འཐུས་མི་རེད། ཉན་ཞིབ་རེད། མང་པོ་ཅིག་ལ་ཐུགས་སྣང་ཆེན་པོ་གནང་གི་ཡོད་པ་འདྲ་པོ་ཅིག་རེད་བ། ཐུགས་སྣང་ཆེན་པོ་གནང་གི་ཡོད་པ་མ་ཟད་པའི་ས་གནས་ཁ་ཤས་ལ་ཡང་ང་ཚོ་ཚོགས་འདུ་དེ་ཚོ་དེ་མ་ཐག་ཏུ་གྲུབ་པ་དང་ཨ་ནི་ཅིག་ཕ་གིའི་གཞུང་ཚབ་ཁག་རེད། དེ་འདྲས་ལ་ཡང་རྒྱ་ནག་གི་འབྲེལ་ཡོད་ལས་བྱེད་ལ་ཡང་འཕྲིན་ཐུང་དེ་འདྲས་བསྐུར་བ་དེ་འདྲས་སོ་སོར་བཏོན་གནང་སོང་། བྱས་ཙང་དེ་འདྲས་ཀྱི་བྱེད་དུས་དངོས་གནས་ཅིག་ནུས་པ་ཐོན་པ་ཅིག་བྱུང་གི་འདུག་བསམ་བསམ་འདྲ་པོ་ཅིག་དེ་འདྲས་ཅིག་དྲན་གྱི་འདུག་ཨ་ནི་ཁོ་རང་ཚོ་གི་ངོས་ནས་ཡིན་ནའི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་སྔར་ནས་གོ་རྟོགས་ཡོད་པ་གཞི་བཞག་ཐོག་ནས་ད་ཡང་གྲོས་ཚོགས་ཁག་འཐུས་མི་རེད། ལས་བྱེད་མང་པོ་ཅིག་ཨ་ནི་ཁོ་བརྗེ་པོ་སྐྱོན་འགྲོ་གི་ཡོད་རེད། དུས་ནས་དུས་སུ་བརྗེ་པོ་སྐྱོན་འགྲོ་དུས་ཁོ་ཡང་གཞོན་པ་དེ་ཚོ་ལ་ཡང་གོ་རྟོགས་རིམ་པས་རིམ་པས་སྤེལ་གྱི་སྤེལ་གྱི་བྱེད་དུས་ཁོ་རང་ཚོ་ལ་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ཨ་ནི་ཅིག་ང་རང་ཚོ་བོད་ཀྱི་གནད་དོན་ནང་ལོགས་ལ་ཡང་བྱིས་པའི་ཐོབ་ཐང་རེད། ཆོས་དད་རང་དབང་རེད། འགྲོ་བ་མིའི་ཐོབ་ཐང་རེད། མང་གཙོའི་ཐོབ་ཐང་རེད། གང་ཅིའི་ཐོག་ལ་ཡང་བོད་ཀྱི་གནད་དོན་གྱི་དཀའ་ངལ་ཤུགས་ཆེན་པོ་འཕྲད་པའི་གི་མཚོན་རྟགས་སྟབས་བདེ་ཤོས་ཅིག་ཁོ་རང་ཚོ་གིས་དེ་འདྲས་ཅིག་ངོས་འཛིན་གནང་གི་འདུག་ད་ང་ཚོས་ཀྱི་འགྲེལ་བཤད་ཞུས་པའི་སྐབས་སུ་བྱས་ཙང་ཁོ་རང་ཚོ་གིས་དེ་འདྲས་ཅིག་གནང་ཡོང་དུས་ད་དེ་ཚོ་ཚང་མ་ལོ་གོང་མ་རྣམ་པ་ཚོ་གིས་སྐུ་ལས་བསྐྱོན་པའི་བཀའ་དྲིན་རེད་པ། བྱས་ཙང་དེ་འདྲས་ཡིན་དུས་ལས་བྱེད་གོང་མ་རྣམ་པ་ཚོ་དང་ད་ལྟའི་བཞུགས་པའི་ལས་སྣེ་རྣམ་པ་ཚོ་ཚང་མས་ཀྱི་བཀའ་དྲིན་ལ་བརྟེན་ནས་བྱུང་བ་ཡིན་ཙང་དེ་གི་སྟེང་ནས་ཁོ་རང་ཚོ་གིས་ཐུགས་སྣང་གནང་བ་དང་ངོ་ཤེས་གནང་བ་དང་མ་ཟད་པའི་ད་དུང་མུ་མཐུད་ནས་ཁོ་རང་ཚོ་གིས་ཅིག་ཕྱིས་སུ་ཨ་ནི་རྒྱ་ནག་གཞུང་གི་སྲིད་གཞུང་གི་ལས་བྱེད་དང་དེ་འདྲས་ལ་ཡང་ཨ་ནི་ཅིག་ཐུག་པའི་ཐུག་འཕྲད་བྱུང་བའི་སྐབས་སུ་ཏན་ཏན་བཀའ་མོལ་ཞུ་གི་ཡིན་གསུང་གི་འདུག་དེ་དག་ལ་བརྟེན་ནས་ཨ་ནི་རྒྱ་ནག་གཞུང་གིས་ཡང་ལན་ཅིག་མ་བརྒྱབ་ཀ་མེད་བྱུང་ཡོད་རེད་པ། དེ་ཡིན་དུས་ང་རང་ཚོ་དཔང་རྟགས་ཁུངས་བཙན་ལྡན་པའི་གི་ལན་ཅིག་ག་ཡང་བྱུང་ཡོད་མ་རེད་དེ། ཡིན་ན་ཡང་ལན་དུས་ནས་དུས་སུ་ཅིག་སྐྱོན་དགོས་བྱུང་བ་རེད་པ། ད་དེ་ཚོ་ཚང་མ་ལོ་དེ་དག་ཐམས་ཅད་ཀྱི་འབྲས་བུ་གཅིག་ལ་ངོས་འཛིན་ཞུ་ཆོག་གི་ཡོད་རེད། ཨ་ནི་ཏན་ཏན་ང་རང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ཅིག་ད་དུང་མུ་མཐུད་ནས་ཤུགས་ཅིག་བསྐྱོན་པ་ཡིན་ན་ཏན་ཏན་ནུས་པ་འདུག་བསམ་བསམ་འདྲ་པོ་ཅིག་སོ་སོ་ཡིན་ནའི་ཅིག་རེ་བ་ཆེན་པོ་འདྲ་ཅིག་མཐོང་སོང་བསམ་བསམ་འདྲ་པོ་ཅིག་དེ་འདྲས་ཅིག་ཚོར་སོང་ལགས། ལགས་སོ། རིན་པོ་ཆེ་ལགས། ད་དེ་ནས་བཀའ་འདྲི་ཞུ་མཐའ་མ་དེ་ལ་ད་རིན་པོ་ཆེ་མཆོག་ངོས་ནས་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11་པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་མཆོག་མགྱོགས་ནས་མྱུར་དུ་གློད་གྲོལ་ཡོང་བའི་ཆེད་དུ་རྒྱ་ནག་གཞུང་ལ་བརྡ་ལན་རེད། རྒྱལ་སྤྱིའི་སྤྱི་ཚོགས་ལ་ཡང་རེ་སྐུལ་རེད། ད་ག་ནང་བཞིན་མང་ཚོགས་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་ཆེད་དུ་ཞུ་གཏུག་ལས་འགུལ་མུ་མཐུད་ནས་སྤེལ་དགོས་ཡས་ཀྱི་ཆེད་དུ་ཞབས་སྐུལ་དེ་འདྲ་ཡོད་ན། ལགས་སོ། ད་འདི་ལ་སོ་སོས་ད་རེ་ཞུ་ཡ་གཅིག་ལ་ཨ་ནི་ད་རྒྱལ་སྤྱིའི་སྤྱི་ཚོགས་སྒང་ལ་ཡང་ཁ་སང་ང་ཚོ་གཞུང་འབྲེལ་གྱི་གསར་འགོད་གསལ་བསྒྲགས་ཅིག་ཏུ་ཞུས་པ་རེད། དེའི་སྐབས་སུ་དོན་ཚན་ལྔ་ཅིག་ཡོད་རེད། བྱས་ཙང་དེའི་དོན་ཚན་ལྔ་འདི་ད་གཙོ་བོ་རེད་བ། ཨ་ནི་གཙོ་བོ་དེའི་ནང་གི་དོན་ཚན་གཙོ་བོ་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མགྱོགས་ནས་མྱུར་དུ་བོད་ལ་ཆིབས་བསྒྱུར་གནང་ཐུབ་ཡ་དང་། དེ་ག་ནང་བཞིན་༸གོང་ས་མཆོག་གི་དགོངས་གཞི་ཡོད་པའི་གཉིས་སྨན་དབུ་མའི་ལམ་ལ་ཡང་མུ་མཐུད་ནས་རྒྱབ་སྐྱོར་གནང་རོགས་གནང་། དོན་ཚན་གཅིག་དེ་རེད། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་ད་ང་རང་ཚོ་རྒྱལ་སྤྱི་ཁག་གི་ཨ་ནི་ག་རེ་ཞུ་དགོས་རེད། ད་ནི་གཞུང་ཚབ་པ་རྣམ་པ་རེད། ཨ་ནི་དེ་ཚོ་རྒྱ་ནག་གཞུང་གི་སྐུ་ཚབ་རྣམ་པ་བཅས་ཡོང་དུས་བཀའ་མོལ་ཡིན་གཅིག་གནང་རོགས་གནང་ཟེར། ཨ་ནི་རྒྱ་ནག་གཞུང་ལ་ཡང་ཨ་ནི་ད་ཡིན་གཅིག་མིན་གཅིག་ཨ་ནི་ཅིག་ལན་འཕྲོད་པ་ཅིག་དང་ཁོ་རང་དེ་འདྲ་ཅིག་གནང་རོགས་ཅིག་ཟེར། དེ་ག་ནང་བཞིན་ཀུན་གཟིགས་རིན་པོ་ཆེ་འགྲོ་བ་མིའི་ཐོབ་ཐང་དང་གང་ཅིའི་ཐོག་ལ་ཡང་རང་དབང་མེད་པའི་མཚོན་རྟགས་ཀྱི་གཟེངས་རྟགས་ཕུལ་ཡ་ལ་སོགས་པ་དང་། ཨ་ནི་འཁྲུངས་སྐར་སྲུང་བརྩི་གནང་ཡ་དང་འོ་དེ་ཚོ་དུས་ནས་དུས་སུ་གནང་རོགས་གནང་། འོ་དེ་འདྲ་ཅིག་ཞུ་གི་ཡོད། དེ་ནས་ང་རང་ཚོ་རྒྱ་ཆེའི་མང་ཚོགས་ལ་ཡང་ད་གཙོ་བོ་ཞུ་ཡ་དེ་ད་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ད་དུང་ད་ད་ལྟའི་ཆ་ལ་ཡང་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེ་ད་ལྟའི་ཆ་བ་ཡིན་ན་ཡུལ་ལུང་འདྲ་མིན་ལ་ཡང་ང་རང་ཚོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཐུགས་འགན་རྐང་བཞེས་བྱས་བྱས་འཁྲུངས་སྐར་སྲུང་བརྩི་གནང་པ་ནས་བྱས་བྱས་ཡུལ་ལུང་འདྲ་མིན་དགོན་སྡེ་ཁག་རིས་མེད་ཆོས་སྡེ་ཁག་མང་པོ་ཅིག་གིས་འཁྲུངས་སྐར་སྲུང་བརྩི་གནང་ཡ་ད་དེ་འདྲ་བྱུང་གོ་སྐབས་དེ་འདྲ་ཅིག་བྱུང་ཡོད་རེད། བྱས་ཙང་དེ་ཡིན་དུས་ད་མ་འོངས་པ་ལ་ལས་སྣེ་རེད། མི་རབས་རེད། མང་པོ་ཅིག་ད་ལྟའི་ཆ་ལ་ཡོད་པ་དེ་ཚོ་གང་པ་ད་ལྟའི་གི་ལས་སྣེ་རྣམ་པ་ཚོ་གོང་མ་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་རེད། ད་མ་འོངས་པ་ལ་ཡང་གཞོན་པ་རྣམ་པ་ཚོ་ལ་ཡང་གོ་རྟོགས་ཇི་ཙམ་འཕེལ་ཐུབ་ན་མ་འོངས་པ་ལ་ཡང་དེའི་མཇུག་སྐྱོང་ཅིག་ཏན་ཏན་ཡག་པོ་ཡོང་གི་རེད་བསམ་ནས། དེ་ཡིན་དུས་ང་རང་ཚོ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་དེའི་ཐོག་ལ་ན་གཞོན་རྣམས་ལ་ཡང་ཅིག་ག་རེ་ཟེར་དགོས་རེད་ཞུ་དགོས་རེད། གོ་རྟོགས་མང་ཙམ་ཡོང་ཐུབ་ཡ་དེ་གནད་འགག་ཆེ་ཤོས་འདྲ་པོ་ཅིག་ད་མཐོང་གི་འདུག་གོང་དུ་ཁྱེད་རང་གསུངས་པ་ནང་བཞིན་གནམ་ལ་ཉི་མ་ཟླ་བ་ས་ལ་རྒྱལ་བ་པཎ་ཆེན་ཟེར་ཡོངས་སུ་བོད་ཀྱི་གཞིས་རྒྱུན་ན་ད་ཅིག་གྲགས་བསྡད་པ་བོད་ས་སྟོད་སྨད་བར་གསུམ་ལ་གྲགས་བསྡད་པ་དེ་འདྲས་ཅིག་ཆགས་བསྡད་ཡོད་དུས། ད་དེ་ཚོའི་རིགས་ལ་སོགས་པ་དེ་ཚོ་མ་ཅིག་གལ་འགངས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་གནད་དོན་འདི་ཅིག་གདན་ས་བཀྲ་ཤིས་ལྷུན་པོ་ཙམ་མ་ཡིན་པའི་བོད་དང་ཧི་མ་ལ་ཡ་གཙོས་པའི་འཛམ་གླིང་སྤྱི་ལ་གལ་གནད་ཆེན་པོ་ག་ཚོད་ཅིག་ཡིན་མིན་དེ་ཨ་ནི་ན་གཞོན་རྣམས་ལ་གོ་རྟོགས་སྤེལ་ཐུབ་ཡ་དེ་དཔེ་གནད་འགག་ཆེ་ཤོས་ཅིག་རེད་ཤག་ཞུ་ཡ་གཅིག་དང་། དེ་ནས་གཙོ་བོ་ད་རྒྱལ་མཆོག་ཡབ་སྲས་རྣམ་གཉིས་ཀྱི་ཐུགས་ཀྱི་དགོངས་པ་ནས་མ་སོང་ན་ཐུགས་རྒྱུད་གཅིག་རེད། དགོངས་པ་གཅིག་རེད། དེ་ཡིན་དུས་དེ་གི་ཐོག་ནས་ད་ཁོ་རང་གཉིས་ཀྱི་ཐུགས་ཀྱི་དགོངས་པ་དེ་ང་རང་ཚོ་གཅིག་གི་ བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་གི་ཐོག་ལ་ཉམས་པ་སླར་གསོ་དང་མི་ཉམས་རྒྱུན་འཛིན་བྱེད་ཡ་དེ་ང་རང་ཚོ་རྒན་གཞོན་ཕ་གསུམ་ཚང་མས་ཀྱི་དེའི་སྒང་ལ་ཡ་ནུས་པ་གཅིག་ཏུ་སྒྲིལ་ཡ་དེ། དེ་ག་ནང་བཞིན་ང་རང་ཚོ་ཨ་ནི་གཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཀའ་ག་རེ་གནང་པ་དེ་ལ་ཡ་ཤར་བསྐྱོད་གནང་ཡ་དེ། ད་ང་རང་ཚོ་སྒྲུབ་པའི་མཆོད་པ། མཆོད་པའི་ནང་ནས་མཆོད་པ་མཆོག་ཏུ་གྱུར་པ་དེ་སྒྲུབ་པའི་མཆོད་པ་དེ་རེད། དེ་ཡིན་དུས་ང་རང་ཚོ་གི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ཇི་ཙམ་སྒྲུབ་ཐུབ་པ་ཡིན་ན་ཀུན་གཟིགས་པཎ་ཆེན་རིན་པོ་ཆེ་གི་དགོངས་པ་དེ་རེད་བསམ་གྱི་འདུག་བྱས་ཙང་རྒྱལ་བ་ཡབ་སྲས་གཉིས་ཐུགས་ཀྱི་དགོངས་པ་གཅིག་ཡིན་ཙང་། དེ་གི་ཆ་ནས་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་ནི་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཐུབ་ཡ་ལ་ཐ་ན་སྨོན་ལམ་ཚུན་ཆད་ཅིག་མ་ཎི་ཚིག་གཅིག་མ་གཏོགས་མ་གསུངས་ན་ཡང་། དེ་ཡང་ཨ་ནི་ཅིག་བླ་མའི་སྐུ་ཚེ་བརྟན་པའི་ཆེད་དུ་འོ་ད་ཐུགས་སྨོན་གནང་ཡ་དང་། ཨ་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མགྱོགས་ནས་མྱུར་དུ་ཨ་ནི་གློད་གྲོལ་ཐོབ་ཡ་གི་ལ་ཡ་ཐོག་ལ་སོགས་པའི་གི་རང་དབང་བདེན་མཐའ་མྱུར་དུ་གསལ་ཡ་གི་ཐོག་ལ་ཐུགས་སྨོན་སྐྱབས་འཇུག་གནང་ཡ་དང་། སྒོ་ཀུན་ནས་སོ་སོ་རང་ངོས་ཀྱི་རང་ནུས་གང་ཡོད་ཀྱི་ནུས་པ་གང་ལྕོགས་ལྕོགས་ཀྱི་ཐོག་ལ་ཡ་དེའི་ཐོག་ལ་ཨ་ནི་ཅིག་འབད་བརྩོན་གནང་ཐུབ་པ་ཡིན་ན་ཨ་ནི་དཔེ་མི་སྲིད་པའི་ཡག་པོ་ཡོང་གི་རེད་བསམ་བསམ་འདྲ་པོ་ཅིག་དྲན་གྱི་འདུག་ལགས། རིན་པོ་ཆེ་ལགས། རིན་པོ་ཆེ་ལགས་མཛད་འཕྲིན་ཆེན་པོ་རེད་དེ། ཡིན་ནའི་བྲེལ་བ་ཡོད་མིན་ལ་མ་ལྟོས་པར་ང་ཚོའི་བཀའ་འདྲི་ཁག་ལ་འདུག་བཀའ་ལན་གནང་བ་ལ་ཡང་བཀའ་དྲིན་ཆེ། རིན་པོ་ཆེ་ལགས། ཐུགས་རྗེ་གནང་། ཐུགས་རྗེ། ད་སོ་སོ་ལ་ཡིན་ན་ད་གས་ཞུ་ཤེས་ཀྱི་མ་རེད་དེ། ཡིན་ན་རྣམ་པ་ཚོའི་ངོས་ནས་སོ་སོ་ལ་ཡང་དེ་འདྲའི་གོ་སྐབས་གནང་བ་དེ་ལ་ཡང་ཨ་ནི་བརྙན་འཕྲིན་ཁང་གི་ད་སྐུ་ལས་དབུ་ལས་ཡོངས་སུ་རྫོགས་པ་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ། གོ་སྐབས་དེའི་བརྒྱུད་ནས་གདན་ས་བཀྲ་ཤིས་ལྷུན་པོ་དང་འབྲེལ་ཡོད་ཚང་མའི་ཚབ་ཞུས་བྱས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་གནང་། རྩ་བའི་ཕྱི་ལོ་1989ལོའི་ཟླ་བ་4པའི་ཚེས་25ཉིན་ལ་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་རྗེ་བཙུན་བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོའམ་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྐུ་འཁྲུངས་ཤིང་། ཕྱི་ལོ་1995ལོའི་ཟླ་བ་5པའི་ཚེས་14ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆུང་སྲིད་རིན་པོ་ཆེ་མཆོག་པཎ་ཆེན་སྐུ་གོང་མའི་ཡང་སྲིད་འཁྲུལ་མེད་དུ་ངོས་འཛིན་མཛད་ཡོད་རེད། ངོས་འཛིན་མཛད་ནས་ཉིན་གྲངས་གསུམ་ལས་མ་སོང་བར་རྒྱ་ནག་གཞུང་གིས་སྐུ་འཁོར་ལྷན་རྒྱས་གར་སོང་ཆ་མེད་དུ་བཏང་ནས་ད་ཆ་མི་ལོ་29ལྷག་འགྲོ་གི་ཡོད་པ་རེད། འདས་པའི་ལོ་29འདིའི་ནང་ལོགས་ལ་ཡང་བོད་མིའི་སྒྲིག་འཛུགས་དང་བྱེས་ཀྱི་གདན་ས་བཀྲ་ཤིས་ལྷུན་པོ་རེད། རྒྱལ་སྤྱིའི་ཚོགས་སྡེ་ཁག་ནས་དུས་སྐབས་ནམ་བྱུང་ལ་རྒྱ་ནག་གཞུང་ལ་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་ཐད་ལ་ཡང་དྲི་རྩད་དང་ད་ག་ནང་བཞིན་ཞུ་གཏུག་རིམ་པ་གནང་ཡོད་རེད། ད་ལྟ་བར་དུ་རྒྱ་ནག་གཞུང་ནས་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གི་གནས་སྟངས་ཐད་ལ་ཡང་ལན་འདེབས་ཁ་གསལ་གང་ཡང་གནང་མེད་པར་གནས་སྟངས་དེ་མུར་ལྷག་ཡོད་པ་རེད།